ནས་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་འདིར་ཕེབས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམས་ལ་འཚམས་འདྲི་ཞུ་བ་དང་། ཉིན་བཞི་པའི་ཚོགས་ཐུན་གཉིས་པའི་བགྲོ་གླེང་དེ་དབུ་འཛུགས་ཞུ་བ་ཡིན། ད་ལྟའི་གསུང་བཤད་གནང་མཁན་དེ་ལ་ནི་དགེ་བཤེས་ལྷ་རམས་པ་བསྟན་འཛིན་དྲི་མེད་བྱས། ད་ངས་འདི་ལ་ག་རེ་ཟེར་ན། རྣམ་ཐར་ཁོང་རྣམ་པ་གི་རྣམ་ཐར་ཕར་ངོ་སྤྲོད་ཅིག་ཏོག་ཙམ་བྱེད་ཡ་ལ་ང་རྒྱུས་ཡོད་མཁན་ཅིག་དགོས་ཀྱི་རེད་བ་ཞེ་དང་། ང་ལ་རྒྱུས་མེད་འོང་དུས་ད་འདི་འདིའི་སྒང་ལ་ཤོག་སྒང་ལ་ག་རེ་ཡོད་པ་ད་ག་རང་ཆད་ལྷག་མེད་པ་ཅིག་ངས་མར་ཞུ་ཆོག་པ་ཡིན། དེ་ཡང་ཆད་པ་དང་ལྷག་པ་ཡོད་ན་འདི་ད་ག་རང་ཅིག་ངས་རྒྱུས་ཡོད་མ་རེད་ཟེར། འོ་དེ་ཅིག་ཞུ་ཡ་ཡིན། ནི་དགེ་བཤེས་ལྷ་རམས་པ་བསྟན་འཛིན་དྲི་མེད་ཁོང་འདྲ་བ་ཡིན་ན་བོད་ཁམས་ཉག་ཆུ་རུ་སྐུ་འཁྲུངས། ནི་ཕྱི་ལོ་1997ལོར་རྒྱ་གར་དུ་ཕེབས་ནས་འབྲས་སྤུངས་བློ་གསལ་གླིང་དུ་ཆོས་ཞུགས་གནང་། ཨ་ནི་2021ལོར་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས། 2022ལོར་རྒྱུད་སྨད་དུ་ཆོས་ཐོག་འགྲིམས། 2023ལོར་འདི་ག་མཐོ་རིམ་སློབ་གཉེར་ཁང་དུ་དགེ་རྒན་ལ་ཕེབས་ནས་དང་པོ་རང་གཞུང་དགེ་རྒན་དང་ད་ལྟ་རྒྱ་གཞུང་དགེ་རྒན་གྱི་ཕྱག་ལས་གནང་མུས་ཡིན། འོ་དེ་ཞིག་ཞུ་ཡ་ཡིན། ནས་གླེང་སློང་བ་ཉམས་ཞིབ་པ་རྡོ་རྗེ་མཚོ་མོ་རྒྱ་གར་བྱང་ཕྱོགས་པདྨ་བཀོད་དུ་སྐྱེས། ཆུང་ངུའི་དུས་ནས་གཞི་རིམ་སློབ་གྲྭ་འགྲིམས་ཤིང་ཅོན་ཏ་ར་སློབ་གྲྭར་སློབ་གཉེར་གནང་། 2014ལོ་ལ་གཙུག་ལག་སློབ་གཉེར་སློབ་ཁང་དུ་ཞུགས། རིམ་གྱིས་བསྟན་བཅོས་སློབ་དཔོན་འཛིན་གྲྭ། 2023ལོ་སློབ་མཐར་ཕྱིན། 2014ལོ་དགོངས་དག་རེད། 2024ལོར་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་དུ་ལོ་གཅིག་ལ་དྲུང་ཡིག་གི་ཕྱག་ལས་གནང་། 2025ལོར་ད་འདི་ག་ལ་ཉམས་ཞིབ་པའི་དེ་ནས་ཞིབ་འཇུག་གནང་མུས་ཡིན་ཟེར། འོ་དེ་འདྲ་ཡིན། དེ་ནས་དགེ་བཤེས་ལགས་ཀྱི་ངོ་སྤྲོད་འདི་ད་ལྟ་གསུང་བཤད་ངོ་སྤྲོད་གནང་རོགས་བྱེད་ཞུ་ཡིན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ལགས་སོ། དེ་ནས་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་འདྲེན་མཆོག་དམ་པ། འཇིག་རྟེན་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་ནས་དེ་རིང་དཔལ་ལྡན་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཆེན་པོའི་ཨ་ནི་རང་གཞུང་སྡེ་ཚན་ནས་གོ་སྒྲིག་ཞུས་པའི་ཨ་ནི་སྐུ་ཡི་གོ་སྟོན་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ། ཨ་ནི་རྒྱལ་ཡོངས་ཤེར་ཕྱིན་བགྲོ་གླེང་ཚོགས་ཆེན་འདིའི་ཐོག་ཆིབས་བསྒྱུར་བསྐྱངས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་ད་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་རེད། དེ་ག་ནང་བཞིན་གྱི་མཐོ་སློབ་འདིའི་གཉུག་མ་གནས་པའི་བཀའ་དྲིན་གསུམ་ལྡན་གྱི་དགེ་བའི་བཤེས་གཉེན་རྣམ་པ་གཙོས་པའི་དགེ་ལས་ཡོངས་དང་། ལྷག་པར་དུ་བློ་གསལ་དོན་གཉེར་གྱི་རྩེ་ཡི་སློབ་ཕྲུག་མང་པོ་ཞིག་འདུ་བྱས་ནས་མཉམ་ཞུགས་གནང་འདུག་སོང་ཙང་རྗེས་སུ་ཡི་རང་དང་བཅས་པའི་སྒོ་ནས་ཞོགས་པ་ཡི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་སུ་འདུ་བྱས་ནས་ཞུ་རྒྱུ་ཡིན། ད་ད་རེས་སྐད་དེ་ཡག་པོ་ཞུ་རྒྱུ་མི་འདུག་དགོངས་དག་ཚང་མ་ལ། ཉེ་ཆར་རང་འདུ་བྱས་ནས། དེ་ག་ལ་གཟུགས་པོའི་གནས་སྟངས་ཆ་ནས་སྐད་དེ་འགག་དེ་མཁྱེན་ཚ་རུ་ཆ་དགོངས་དག་ཞུ་ཡ་ཡིན། དེ་ནས་རྩ་བའི་གཙང་ཤོག་འབྲི་སྟངས་དེ་སྤྱིར་བཏང་ཆ་ནས་ཨ་ནི་གོ་སྒྲིག་ཚོགས་ཆུང་ནས་དུས་ཚོད་འོས་ཤིང་འཚམས་པ་འདང་ངེས་ཤེས་པ་ཅིག་གནང་སོང་སྟེ། སོ་སོའི་ངོས་ནས་ད་ལེ་ལོ་རེད། ཕྱོགས་གཅིག་ནས་ཨ་ནི་ལས་བྲེལ་གྱི་རྐྱེན་པས་ཨ་ནི་སྐད་གཙང་ཐུབ་པ་ཅིག་བྲེལ་བ་ངང་ནས་འབྲི་དགོས་བྱུང་སོང་། དེ་ཡིན་ཙང་ནས་འདིའི་ནང་ལོགས་ལ་ཨང་ཀི་ཐག་བཅད་པའི་བོད་དཀའ་གནད་དེ་ཚོ་ལ་དཔྱད་པ་ཞིབ་པོ་ཞིག་བྱས་བྱས་ནས་དེ་འདྲའི་གི་གཏན་ལ་ཕབ་བཞག་རྒྱུ་ཡོད་མ་རེད། ལྷག་པར་དུ་ཚིག་ནོར་དང་དོན་ནོར་མང་པོ་ཐེབས་ཡོད་ཤག་རེད། ཡིན་ཙང་ནས་ཚང་མ་ལ་ཨ་ནི་ཐོག་མའི་ཆ་ལ་ཨ་ནི་དགོངས་སེལ་ཞུ་ཡ་དང་སྦྲགས། དེ་ནས་ང་ལ་གཙང་ཤོག་སྤྲད་ཡ་དེ་གཙོ་བོ་བརྗོད་གཞི་དེ་རེད། སྐབས་གསུམ་པའི་སྐབས་སུ་བསྟན་བཞག་ཡ་གི་གཞི་ཤེས་དང་དེའི་རྟོགས་རིགས་སྐོར་དེ་ལ། ད་དེ་མ་བཤད་སྟངས་འདྲ་བ་བྱས་པ་ཡིན་ན་དོན་ཚན་གསུམ་འདྲ་ཞིག་སྒོ་འདུས་སུ་བྱས་ནས་མ་ཞུས་བཞག་ཡོད། དང་པོ། དོན་ཚན་དང་པོ་དེ་སྐབས་གཉིས་པ་ལམ་ཤེས་བསྟན་ནས་སྐབས་གཉིས་པ། སྐབས་གསུམ་པ་གཞི་ཤེས་འཆད་དགོས་ཡག་གི་ཨ་ནི་གཞུང་སྔ་ཕྱི་གི་མཚམས་བཞག་ཟེར་ན་མི་འདུག་འབྲེལ་བ་བྱས། དོན་ཚན་གཉིས་པ་དེ། སྐབས་གསུམ་པའི་རྒྱན་རྩ་བའི་གི་གཞི་ཤེས་བསྟན་སྟངས་དེ་ག་འདྲ་རེད་ཟེར་རྒྱུ་རེད་བ། དེ་བྱས། གསུམ་པ་དེ། ད་གཞི་ཤེས་ཀྱི་རྟོགས་རིགས་དང་འབྲེལ་ནས་ཨ་ནི་གཞི་ཤེས་ཀྱི་རྟོགས་རིགས་དེ་ཐེག་པ་གསུམ་པའི་ལམ་གང་གི་སྐབས་སུ་ཡོད་རེད་ཟེར་རྒྱུ་རེད་བ། འོ་དོན་ཚན་གསུམ་གྱི་སྒོ་ནས་ད་ལྟ་ངས་དཔྱད་རྩོམ་འདུས་སུ་བྱས་ནས་བྲིས་བཞག་ཡོད། ད་དེའི་ནང་ནས་དོན་ཚན་དང་པོ་དེ། སྤྱིར་བཏང་སྐབས་དང་པོ་གསུམ་དུ་དགོངས་གཞི་མཁྱེན་པ་གསུམ་བསྟན་གྱི་ཡོད་རེད་བ། ཡིན་ཙང་ནས་སྐབས་དང་པོ་བསྟན་པའི་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྒྱུད་ལ་སྐྱེད་པར་བྱེད་པ་ལ། རྒྱུ་ལམ་གསུམ་རྫོགས་པ་སྒོམ་པའི་ལམ་ཤེས་ཐོབ་པ་སྔོན་དུ་འགྲོ་དགོས་པ་སོང་ཙང་། སྐབས་གཉིས་པའི་སྐབས་སུ་ལམ་ཤེས་འཆད་པ་རེད་ཟེར་བ་དུས་སུ་བྱས་རེད། ཨ་ནི་སྐབས་གཉིས་པས་བསྟན་པའི་ཨ་ནི་ལམ་གསུམ་རྫོགས་པ་སྒོམ་པའི་ལམ་ཤེས་ཐོབ་པ་ལ་ཡང་། སྐབས་གསུམ་པ་ནས་བསྟན་པའི་ཨ་ནི་གཞི་ཤེས་ཀྱི་ཉམས་ལེན་སྔོན་དུ་འགྲོ་དགོས་པ་སོང་ཙང་། ཨ་ནི་སྐབས་གསུམ་པའི་སྐབས་སུ་གཞི་ཤེས་བསྟན་ཡ་དེ་སྐབས་སྔ་ཕྱི་གི་འབྲེལ་ཡོད་མཚམས་སྦྱར་འདྲ་པོ་བྱས་ན་དུས་སུ་རེད་ཤག་དེ་ནས་སྐབས་ད་ལམ་གསུམ་རྫོགས་པ་སྒོམ་པའི་ལམ་ཤེས་ཐོབ་པ་ལ། ཨ་ནི་སྐབས་གསུམ་པ་བསྟན་པའི་མི་རྟག་སོགས་16་ལ་བློ་སྦྱོང་བ་སྔོན་དུ་འགྲོ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ལམ་གསུམ་རྫོགས་པ་སྒོམ་པའི་ལམ་ཤེས་ཐོབ་པ་ལ། ཐེག་ཆེན་གྱི་སྦྱོར་ལམ་དྲོད་སོགས་བཞི་ཐོབ་པ་སྔོན་དུ་འགྲོ་དགོས་རེད། དེ་ལ་ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་པ་སྔོན་དུ་འགྲོ་དགོས། དེ་ལ་ཨ་ནི་སྐྱེས་བུ་ཆེན་པོའི་ལམ་རིམ་གྱིས་བསྡུས་པའི་སྙིང་རྗེ་ཆེན་པོ་སྔོན་དུ་འགྲོ་དགོས། དེ་ལྟ་བུའི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་པ་ལ། ཨ་ནི་འཁོར་བ་མཐའ་དག་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་ཞིག་སྔོན་དུ་འགྲོ་དགོས་པ་སོང་ཙང་། ཨ་ནི་སྐབས་གསུམ་པའི་ཨ་ནི་མི་རྟག་སོགས་16་ལ་བློ་སྦྱོང་བའི་ཨ་ནི་གཞི་ཤེས་ཀྱི་ཉམས་ལེན་བྱེད་དགོས་དེ་འདྲ་ཡིན་ས་རེད། ལྷག་པར་དུ་སྐྱེས་བུ་ཆེན་པོའི་ལམ་རིམ་གྱིས་བསྡུས་པའི་སྙིང་རྗེ་ཆེན་པོ་ཨ་ནི་རྒྱུད་ལ་སྐྱེས་པར་བྱེད་པ་ལ། མི་རྟག་སོགས་16་ལ་བློ་སྦྱོང་བ་སྔོན་དུ་འགྲོ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ཐོག་མ་ད་ལྟ་སྤྱོད་འཇུག་ཆེན་པོ་ནས་གསུངས་པ་ནང་བཞིན་རེད། སེམས་ཅན་དེ་དག་ཉིད་ལ་བསྔོ། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་བྱེད་གསུངས་པ་ནང་བཞིན་གྱི། ཐོག་མར་རང་སྟེང་གི་སྡུག་བསྔལ་དེ་བསམ་བློ་བཏང་འོང་དུས་ཙམ་པ་ལ། ལུས་ཀྱི་བ་སྤུ་གཡོ་འགུལ་ཙམ་ཡང་མི་བྱེད་མཁན་གང་ཟག་ཅིག་ལ། གཞན་སེམས་ཅན་ཐམས་ཅད་ཀྱི་སྟེང་དུ་སྡུག་བསྔལ་དེ་བསམ་བློ་བཏང་འོང་དུས་དེ་ལ་མི་བཟོད་པའི་བརྩེ་བ་ཟེར་དེ་ཡོད་མ་རེད་གསུངས་པ་ནང་བཞིན་གྱི། ཐོག་མར་རང་སྟེང་གི་སྟེང་དུ་སྡུག་བསྔལ་ལ་བསམ་བློ་ཞིག་བཏང་ནས་དེ་ལ་ངེས་པར་འབྱུང་འདོད་ཀྱི་བློ་ཤུགས་དྲག་པོ་ཅིག་སྐྱེ་དགོས་རྒྱུ་མཚན་དེ་འདྲ་ཡིན་ས་རེད། དེ་ལྟ་བུ་ངེས་འབྱུང་གི་བསམ་པ་བློ་བཅོས་མ་མ་ཡིན་པ་སྐྱེ་བ་ལ་ཡང་ང་ཚོ་གིས་རྣམ་འགྲེལ་ནས་གསུངས་པ་ནང་བཞིན། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་པ་ནང་བཞིན་གྱི། ཐོག་མར་རང་སྟེང་གི་ཕུང་པོ་ཡི་སྟེང་དུ་ཨ་ནི་སྡུག་བདེན་གྱི་རྣམ་པ་སྐད་ཅིག་གིས་འཇིག་པའི་མི་རྟག་པ་དང་། འཇིག་ཚུལ་དེ་ཡང་ཨ་ནི་ལས་ཉོན་གྱིས་སྐད་ཅིག་རེ་རེ་ནས་འཇིག་པའི་སྡུག་བསྔལ་བ་དང་། དེ་ལྟ་བུའི་ཨ་ནི་ལས་ཉོན་གྱི་གཞན་དབང་དུ་མ་སོང་བ། ལས་ཉོན་གྱི་རྒྱུ་ལས་ཉོན་གྱི་གཞན་དབང་ལ་མ་ལྟོས་པའི་ཨ་ནི་རང་དབང་གི་བདག་ཟེར་གྱི་མེད་པ་ཅིག་བསམ་བློ་བཏང་ནས། མདོར་བསྡུ་ན་འཁོར་བ་མཐའ་དག་ཨ་ནི་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་དེ་ཡང་ང་ཚོ་རྣམ་འགྲེལ་གསུངས་པ་ནང་བཞིན་གྱི་འདུ་ཤེས་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་ཉིད་དུ་གསུངས་པ་ཡིན་ལབ་ཡ་ནང་བཞིན་གྱི། ཨ་ནི་ཅིག་སྡུག་བསྔལ་རགས་པ་ཟེར་ན་མི་འདུག་ཚོར་བ་སྡུག་བསྔལ་ཙམ་གྱིས་མ་ཡིན་པ། གཙོ་བོ་ག་རེ་ཟེར་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་ཡང་ཅིག་སྡུག་བསྔལ་གསུང་སྟངས་དེ་ཡང་ང་རང་ཚོ་དུས་གསུམ་ལབ་ཀྱི་རེད་བ། སོ་སོ་ལ་ན་ཚ་རེ་གང་ཡང་ཅིག་མེད། གཟུགས་པོ་བདེ་ཐང་རེ་ཡོད་ན་ང་བདེ་པོ་ཡིན། ཨ་ནི་ཅིག་ན་ཚ་གང་ཡང་མེད། སྡུག་བསྔལ་གང་ཡང་མེད་ལབ་ཀྱི་རེད་བ། དེ་སྐད་ཆ་མ་ཡིན་པ་ཞིག་ཁོ་སྡུག་བསྔལ་དེ་གང་ལྟར་འཁོར་བ་ལ་གནས་ཚར་བའི་གཞུག་དེ་ལ་ལས་ཉོན་གྱི་གཞན་དབང་དུ་སོང་བ་ལས། སོ་སོ་ཨ་ནི་ཅིག་ག་ཚོད་བར་དུ་བདེ་འདོད་ཡོད་ཟེར་ཡ་ཅིག་ཡོད་རེད་བ། ཚེ་ལ་རང་དབང་དང་ཨ་ནི་ཅིག་ལོངས་སྤྱོད་ལ་རང་དབང་མེད་པ་ཚང་མ་ལས་ཉོན་གྱི་བཀོད་སྒྲིག་འོག་ལ་འགྲོ་དགོས་ཡིན་ཙང་ནས། ཁོ་གཞན་དབང་ལྟོས་དོན་ཆགས་བསྡད་ཡིན་ཙང་ནས་སྡུག་བསྔལ་རང་བཞིན་གྱི་བསམ་བློ་བཏང་སྟངས་དེ་འདྲ་ཅིག་ཡིན་ས་རེད། ད་དོན་ཚན་དང་པོའི་སྐབས་སུ་སྙིང་བསྡུས་འདྲ་བོ་བྱས་ན་དེ་འདྲ་འདྲ་བོ་ཅིག་ཡིན། དེ་ནས་ད་དོན་ཚན་གཉིས་པ་དེ་གཙོ་བོ་རྒྱན་རྩ་བའི་གི་གཞི་ཤེས་བསྟན་སྟངས་སྐོར་དེ་རེད། རྒྱན་རྩ་བའི་སྐབས་སུ། རྒྱན་རྩ་བའི་སྐབས་གསུམ་པའི་སྐབས་སུ་གཞི་ཤེས་བསྟན་སྟངས་དེ་གོང་དུ་ཞུ་སྟངས་མཚམས་སྦྱར་ཅིག་ཞུས་ཚར་ཡིན། ད་ཡིན་ན་ཡང་དེ་ལ་རྒྱུ་མཚན་མང་པོ་འདུག་ང་ཚོ་སྐབས་གཉིས་པའི་སྐབས་སུ་ལམ་ཤེས་བསྟན་འོང་དུས་ཙམ་པ་ལ་ལམ་ཤེས་དེ་མཐའ་གཉིས་རྣམ་པར་དག་པའི་ལམ་ཟེར་ན་མི་འདུག་མཐའ་གཉིས་ལ། སྲིད་ཞིའི་མཐའ་གཉིས་ལ་མི་གནས་པའི་ཐེག་ཆེན་གྱི་མི་གནས་པའི་མྱང་འདས་སྒྲུབ་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་བསྟན་འོང་དུས་ཙམ་པ་ལ། འོ་ན་དེ་ལྟ་བུ་མཐའ་གཉིས་ལ་མི་གནས་པའམ་མཐའ་གཉིས་འགོག་བྱེད་ཀྱི་ལམ་དེ་ག་རེ་རེད་ཟེར་དེ་ངོས་འཛིན་བྱེད་ཡག་གི་ཆེད་དུ་སྐབས་གསུམ་པའི་སྐབས་སུ། མཐའ་དེ་གཉིས་འགོག་བྱེད་ཀྱི་ལམ་ངོས་འཛིན་པའི་ཐོག་ནས་གཞི་ཤེས་ཀྱི་ཨ་ནི་མཚོན་བྱེད་ཆོས་སྐུ་དེ་དུས་སུ་བྱས་ནས་མར་རྒྱས་ཤིང་རྒྱས་པ་ཅིག་བསྟན་བཞག་པ་དེ་འདྲ་ཅིག་རེད་ཤག་འོ་ན་མཐའ་གཉིས་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་དབུ་མའི་སྐབས་སུ་རྟག་མཐའ་དང་ཆད་མཐའ་ཟེར་ཡ་ཅིག་ཡོད་རེད་བ། དེ་མ་རེད། སྐབས་འདིར་མཐའ་གཉིས་ཟེར་འོང་དུས་ཙམ་པ་ལ། ཨ་ནི་འདི་རྟེན་ཀུན་རྫོབ་ལ་ལྟོས་པའི་སྲིད་མཐའ་དང་ཞི་མཐའ། དོན་དམ་ལ་ལྟོས་པའི་སྲིད་མཐའ་དང་ཞི་མཐའ། བྱང་སེམས་ལམ་ལ་ལྟོས་པའི་ཨ་ནི་ག་རེ་ཟེར་ན་རྟག་མཐའ་དང་ཆད་མཐའ་ཟེར། འོ་ད་དུས་སུ་བྱས་ནས་འདིའི་སྐབས་སུ་མཐའ་བཤད་སྟངས་འདི་ལ་མང་པོ་ཞིག་འདུག་ཡིན་ན་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་གི་རྒྱན་རྩ་བའི་ཁོ་རང་ནང་ཡོད་པ་ནང་བཞིན་ཚུ་རོལ་ཕ་རོལ་མཐའ་ལ་དམིགས་ཟེར། ཚུ་རོལ་འཁོར་བའི་མཐའ་དང་ཕ་རོལ་མྱང་འདས་ཀྱི་མཐའ། ཚུ་རོལ་འཁོར་བའི་མཐའ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ལས་ཉོན་དབང་གིས་ཡང་ཡང་ཉིང་མཚམས་སྦྱོར་ཡི། ཡང་ཡང་ཉིང་མཚམས་སྦྱོར་བ་ཅིག་ལ། ཨ་ནི་རྟག་མཐའ་ཟེར་ན་མི་འདུག་ཚུ་རོལ་འཁོར་བའི་མཐའ། དེ་ལ་རྟག་མཐའ་ཟེར་དགོས་དོན་ཡང་ང་ཚོ་ལས་ཉོན་དབང་གིས་པའི་ཡང་ནས་ཡང་དུ་པའི་བརྟན་པོ་བྱས་ནས་ཨ་ནི་འཁོར་བ་ལ་ཉིང་མཚམས་སྦྱོར་དེ་ཡིན་ཙང་ནི་ཁོ་རྒྱུན་རིང་དུ་གནས་པའི་ཆ་ནས་ཁོ་ལ་རྟག་མཐའ་ཟེར་དུས་སུ་བྱས་ནས་རྟག་པའི་གི་ཐ་སྙད་རྒྱག་དགོས་དེ་རེད་ཤག་ཆད་མཐའ་ཟེར་ན་ཨ་ནི་ལས་ཉོན་གྱི་སྐྱེ་བ་ཆད་པའི་མྱང་འདས། དེ་ཡང་ཁོ་ག་རེ་རེད་ཟེར་ན་དེ་ནས་བཟུང་སྟེ་ལས་ཉོན་དབང་གིས་སྐྱེ་བ་དེ་རྒྱུན་ཆད་འགྲོ་རོགས་ཡིན་ཙང་དེའི་ཆ་ནས་ཁོ་ལ་ཆད་མཐའ་ཟེར། འོ་དུས་སུ་འདི་དེ་ཨ་ནི་ཀུན་རྫོབ་ལ་ལྟོས་པའི་ཞི་མཐའ་ཟེར་ན་དེ་རེད། ད་དེ་གཉིས་འགོག་བྱེད་དེ་ག་རེ་རེད་ཟེར་ན། སྲིད་མཐའ་ལ་ལྟུང་བའི་རྒྱུའི་གཙོ་བོ་དེ། སྲིད་མཐའ་ལ་ལྷུང་བའི་རྒྱུ་ཟེར་ན་མི་འདུག་དེའི་རྒྱུའི་གཙོ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ཉོན་མོངས་ཅན་གྱི་མ་རིག་པ་རེད་གསུངས་པ་རེད། དེ་འགོག་བྱེད་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་ཨ་ནི་མི་རྟག་སོགས་16་མངོན་སུམ་རྟོགས་པའི་ཡེ་ཤེས་ཡིན་ཙང་ནས། དེ་འགོག་བྱེད་ཀྱི་ལམ་དེ་ཨ་ནི་བྱང་སེམས་འཕགས་པའི་རྒྱུད་ཀྱི་མི་རྟག་སོགས་16་མངོན་སུམ་རྟོགས་པའི་ཡེ་ཤེས་དེ་ངོས་འཛིན་ཡ་ཆེད་དུ་ཚུ་རོལ་མཐའ་ལ་དམིགས། ཞི་མཐའ་ལ་ལྟུང་བའི་རྒྱུའི་གཙོ་བོ་དེ་རང་དོན་ཡིད་བྱེད་བློ་ཡིན་པ་བྱས། དེ་འགོག་བྱེད་རྒྱུའི་གཙོ་བོ་དེ་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྙིང་རྗེ་ཆེན་པོ་ཡིན་ཙང་ནས། དེ་ཞི་མཐའ་འགོག་བྱེད་ཀྱི་ལམ་དུ་ཕ་རོལ་མཐའ་ལ་མེད་ཟེར་དེའི་སྐབས་སུ་ངོས་འཛིན་བྱེད་ཡོང་གི་ཡོད་ས་རེད། ད་དེ་དག་ཕར་ན་མི་གནས་ཟེར་བ་དེ་གསུངས་པ་ལ་གཙོ་བོ་དོན་དམ་ལ་ལྟོས་པའི་སྲིད་ཞིའི་མཐའ་འགོག་བྱེད་དེ་བསྟན་གྱི་ཡོད་ས་རེད། བྱང་སེམས་འཕགས་པས་སྲིད་ཞི་གཉིས་ཀ་བདེན་སྟོང་མངོན་སུམ་དུ་རྟོགས་ཀྱི་ཡོད་པ་སོང་ཙང་། རྟག་པ་ཐེ་ཚོམ་དབང་དུ་བྱས་པའི་འཁོར་བ་བདེན་གྲུབ་དང་མྱང་འདས་བདེན་གྲུབ་གང་ལ་ཡང་གནས་ཀྱི་མ་རེད། མི་གནས་ཡིན་ཙང་ནས་ལམ་དེ་གིས་ཨ་ནི་དོན་དམ་ལ་ལྟོས་པའི་སྲིད་ཞིའི་མཐའ་གཉིས་དེ་འགོག་གི་ཡོད་ས་རེད། དེ་ནས་བྱང་སེམས་ལམ་ལ་ལྟོས་པའི་སྲིད་ཞིའི་མཐའ་དེ་ག་འདྲ་སེ་འགོག་གི་ཡོད་རེད་ཟེར་ན། ད་དེའི་ཚིག་དང་འགྲེལ་པ་དོན་ཚན་ནས་གསལ་པོ་ཡོད་རེད། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར། དངོས་པོ་དང་དངོས་པོ་མེད་པར་དམིགས་པ་གཉིས་ཀྱིས་འཁོར་བ་དང་མྱ་ངན་ལས་འདས་པར་གནས་པ་ཡིན་པར་ཤེས་པར་བྱའོ་ཟེར་གསུངས་པ་རེད། དོན་དག་ག་རེ་གསལ་བོ་རེད་ཟེར་ན། བརྩེ་བ་སྙིང་རྗེ་ཆེན་པོ་དེའི་དབང་གིས་བྱང་སེམས་ལམ་ལ་ལྟོས་པའི་སྲིད་མཐའ་འགོག་བྱེད་དང་། ཐབས་ཁྱད་པར་ཅན་སྙིང་རྗེ་ཆེན་པོ་དེས་ཟིན་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིས་བྱང་སེམས་ལམ་ལ་ལྟོས་པའི་ཞི་མཐའ་འགོག་བྱེད་རེད། འོ་ད་དུས་སུ་ཅན་བསྟན་གྱི་ཡོད་ས་རེད། ཚིག་རྐང་དང་པོ་གཉིས་ཀྱི་བསྟན་སྟངས་དེ་བྱས། དུས་ནམ་ཉམས་པ་ཉིད་ཞི་ཞིང་། ཤེས་རབ་ཕ་རོལ་ཕྱིན་པར་འདོད་ཟེར་ཚིག་རྐང་། དེའི་ཚིག་རྐང་ཕྱི་མ་གཉིས་དེ་གི་གཙོ་བོ་ག་རེ་རེད་ཟེར་ན། བྱང་སེམས་འཕགས་པའི་རྒྱུད་ཀྱི་མི་རྟག་སོགས་16་མངོན་སུམ་རྟོགས་པའི་ཡེ་ཤེས་དེ། ཨ་ནི་འབྲས་ཡུལ་ཐོབ་པ་ལ་ཉེ་བ་དངོས་སུ་བསྟན་ནོ་དེ་བསྟན་ནས། ཤུགས་ཀྱིས་གོང་དུ་དངོས་སུ་བསྟན་པའི་ཉན་རང་ལ། དུས་གསུམ་བདེན་སྟོང་མཉམ་ཉིད་དུ་རྟོགས་པའི་མངོན་སུམ་དེ་མེད་ཡ་ཡིན་ཙང་ནས། ཨ་ནི་འབྲས་ཡུལ་ཐོབ་པ་ལ་རིང་བ་རེད་ཟེར་ནས་ཤུགས་ཀྱིས་བསྟན་གྱི་ཡོད་ས་རེད། གོང་དུ་དངོས་སུ་བསྟན་པའི་ཉན་རང་ལ་དུས་གསུམ་བདེན་སྟོང་མཉམ་ཉིད་དུ་རྟོགས་པའི་མངོན་སུམ་མེད་པའི་རྒྱུ་མཚན་སྒྲུབ་ཡ་གི་ཆེད་དུ། དེ་ནི་ཚད་མ་དམིགས་སྒོ་ནས་ཐོབ་མ་ཡིན་པས་རིང་བ་སྟེ། དེ་ནི་ཐོབ་ལ་མཁས་པ་ཡིས་ཡང་དག་ཉེ་བ་ཉིད་དུ་ཤེས་ཟེར་ཚིག་རྐང་ཕྱི་མ་བཞི་དེ་ཡོང་གི་ཡོད་ས་རེད། དེ་ག་རེ་བསྟན་ཡོད་ཟེར་ན། མདོར་བསྡུ་ན། གོང་དུ་དངོས་སུ་བསྟན་པའི་ཉན་རང་གི་རྒྱུད་ལ་ཨ་ནི་མཚན་འཛིན་གྱིས་བཅིངས་པ་དང་། ཉན་རང་དེ་མཚན་འཛིན་གྱིས་བཅིངས་པ་དང་། ཨ་ནི་སྟོང་ཉིད་སྟོན་པའི་ཐབས་མཁས་ཀྱི་དགེ་བའི་བཤེས་གཉེན་དང་བྲལ་ཡིན་ཙང་ནས་ཁོའི་རྒྱུད་ལ་ཨ་ནི་སྒྲུབ་བྱེད་དུས་གསུམ་བདེན་སྟོང་མངོན་སུམ་རྟོགས་པའི་ཡེ་ཤེས་དེ་ཡོད་མ་རེད་ཟེར། དེ་ཡི་རྒྱུ་མཚན་སྒྲུབ་ཡ་གི་ཆེད་དུ་ཤོ་ལོ་ཀ་གཞན་མ་དེ་དུས་སུ་ཅིག་སླེབས་ཡོད་ས་རེད། དེ་ནས་དེའི་འོག་ལ། འོ་ན། དུས་གསུམ་བདེན་སྟོང་མངོན་སུམ་རྟོགས་པའི་ཡེ་ཤེས་ཀྱིས་ཟིན་མེད་ན། རེད་བ། ཨ་ནི་འབྲས་ཡུལ་ལ་རིང་བ་ཡིན་དགོས་རྒྱུ་མཚན་ག་རེ་རེད་ཟེར་ན། མཚན་འཛིན་དང་མཚན་འཛིན་གྱིས་བཅིངས་པའི་ལམ་དེ་ཚོ་བྱང་སེམས་ལམ་ལ་ལྟོས་ཏེ་མི་མཐུན་ཕྱོགས་ཆགས་དེ་རེད། ཡིན་ཙང་ནི་འབྲས་ཡུལ་ཐོབ་པ་ལ་རིང་བ་རེད། འོ་དེ་བསྟན་ཡག་གི་ཆེད་དུ་མདོར་བསྡུ་ན་མཚན་འཛིན་དང་མཚན་འཛིན་གྱིས་བཅིངས་པའི་ལམ་དེ་དག་ཨ་ནི་མི་མཐུན་ཕྱོགས་ཡིན་པ་བསྟན་ཡག་གི་ཆེད་དུ། གཟུགས་སོགས་ཕུང་པོ་སྟོང་ཉིད་དང་། དུས་གསུམ་རྟོགས་པའི་ཆོས་རྣམས་དང་། སྦྱིན་སོགས་བྱང་ཆུབ་ཕྱོགས་རྣམས་ལ། སྤྱོད་པས་འདི་ཕྱིར་མི་མཐུན་ཕྱོགས། དེ་ཚོ་བྱང་སེམས་ལམ་ལ་ལྟོས་པའི་མི་མཐུན་ཕྱོགས་རེད་ལབ་ཡོང་དུས་ཙམ་པ་ལ། མདོར་བསྡུ་ན་གཞི་ལམ་འབྲས་གསུམ་མཚན་འཛིན་གྱིས་བཅིངས་པ་དང་མཚན་འཛིན་གྱིས་བཅིངས་པའི་ལམ་དེ་དག་ཨ་ནི་བྱང་སེམས་ལམ་གྱི་མི་མཐུན་ཕྱོགས་རེད། འོ་ན་མཚན་འཛིན་གྱིས་བཅིངས་པ་དང་ཨ་ནི་མཚན་འཛིན་གྱིས་བཅིངས་པའི་ལམ་དེ་ཚོ་བྱང་སེམས་ལམ་ལ་ལྟོས་ཏེ་མི་མཐུན་ཕྱོགས་ག་འདྲས་སེ་ཆགས་ཀྱི་རེད། དེ་མི་མཐུན་ཕྱོགས་ཡིན་དགོས་རྒྱུ་མཚན་ག་རེ་རེད་ཟེར་ཏེ། དེ་བསྟན་ཡག་གི་ཆེད་དུ། ཆོས་ཀྱི་ལམ་ནི་རང་བཞིན་གྱིས། དབེན་པའི་ཕྱིར་ན་དེ་སྲིད་ཉིད། དེ་ག་རེ་བསྟན་པ་རེད་ཟེར་ན། ཆོས་རྣམས་ཀྱི་གནས་ལུགས་ཟབ་མོ་ངོ་མ་དེ་ག་རེ་རེད་ཟེར་ན། ཆོས་ཐམས་ཅད་རང་བཞིན་མེད་པ་དེ་རེད་ད། བྱས་ཙང་ང་ཚོ་བླ་ན་མེད་པའི་འབྲས་བུ་མཐར་ཐུག་ཐོབ་པ་ལ། གཞི་ཡི་གནས་སྐབས་སུ་དངོས་པོའི་གནས་ལུགས་ཟབ་མོ་དེ་ངེས་པར་དུ་རྟོགས་དགོས་རེད་ད། བྱས་ཙང་མཚན་འཛིན་དང་མཚན་འཛིན་གྱིས་བཅིངས་པའི་ལམ་དེ་ཚོ་གིས་གཞི་དངོས་པོའི་གནས་ལུགས་ལ་ལོག་པར་རྟོགས་དེ་རེད་ཟེར། སྐབས་འདིར་སྤྱིར་བཏང་མཚན་འཛིན་ཟེར་ན་དེ་རེད། བདེན་འཛིན་དེ། བྱས་ཙང་གཞི་དངོས་པོའི་གནས་ལུགས་ཟབ་མོ་ངོ་མ་དེ་ག་རེ་རེད་ཟེར་ན་ཆོས་རྣམས་ཀྱི་རང་བཞིན་མེད་པ་དེ་རེད། ཡིན་ཙང་ནི་དེ་ལ་ལོག་པར་ཞུགས་བསྡད་མཁན་གྱི་ཨ་ནི་བློ་དང་། ལོག་པ་དེ་ཡིས་ཨ་ནི་བཅིངས་པའི་ལམ་དེ་ཚོ། འབྲས་ཡུལ་ཐོབ་པ་ལ་རིང་བ་དང་འབྲས་ཡུལ་ཐོབ་པའི་ཨ་ནི་ཐོབ་བྱེད་ཀྱི་ལམ་ལ་ལྟོས་ན་མི་མཐུན་ཕྱོགས་རེད། འོ་ད་དེ་བསྟན་ཡ་ཆེད་དུ་དེ་ཡོང་གི་ཡོད་ས་རེད། ད་དེ་ནས་འབའ་དེ་ག་ཟེར་ན་ཆོས་རྣམས་ཀྱི་རང་བཞིན་མེད་པ་དེ་ཟབ་པ་དང་ཨ་ནི་རྟོགས་དཀའ་བ་དེ་ཤེས་ཀྱི་ཡོད་རེད་བ། འོ་བྱས་ད་དེ་ཡིན་ཕྱིར་ག་རེ་བསྟན་ཡོད་ཟེར་ན་ང་ཚོ་གཞི་ཤེས་མཚོན་བྱེད་ཀྱི་ཆོས་དགུ་ཡི་ནང་ནས་ཆོས་དང་པོ་གསུམ་དེ་ཆོས་དང་པོ་དྲུག་དེ་བསྟན་གྱི་ཡོད་རེད། གཙོ་བོ་ག་རེ་རེད་ཟེར་ན་ཉན་རང་གི་རྒྱུད་ཀྱི་གཞི་ཤེས་ལས་ཁྱད་པར་འཕགས་ཚུལ་དེ་དུས་སུ་བསྟན་གྱི་ཡོད་རེད། དེ་ནས་དེའི་འོག་ནས་མར་གཟུགས་སོགས་དེ་མི་རྟག་སོགས་དང་། དེ་མ་རྫོགས་དང་རབ་རྫོགས་དང་ཟེར། དེ་ནས་མར་ད་གཙོ་བོ་གཞི་ཤེས་ཀྱི་ཉམས་ལེན་དེ་བསྟན་གྱི་ཡོད་རེད། གཞི་ཤེས་ཀྱི་ཉམས་ལེན་ག་འདྲ་བྱེད་དགོས་རེད། གོང་དུ་གཞི་ཤེས་ཁོ་རང་བཤད་ར། དེའི་འོག་ནས་ད་གཞི་ཤེས་ཉམས་ལེན་བྱེད་སྟངས་དེ། གཞི་ཤེས་ཉམས་ལེན་བྱེད་འོང་ཙམ་པ་ལ་གཞི་ཤེས་ཐོབ་བྱེད་ཀྱི་རྒྱུའི་སྦྱོར་བ་དེ་ལ་དངོས་བསྟན་གྱི་སྟོང་ཉིད་རྟོགས་པའི་སྦྱོར་བ་སྤྱི་དང་། ཨ་ནི་སྦྱོར་བའི་མཉམ་ཉིད་ཟེར་འོང་དུས་ཙམ་པ་ལ་སྦྱོར་བ་དེ་ཡི་འཛིན་སྟངས་ག་རེ་རེད་ཟེར་གྱི་རེད་བ། འོ་དེ་བསྟན་ཡ་ཆེད་དུ་སྦྱོར་བའི་མཉམ་ཉིད། སྡུག་བསྔལ་ལ་སོགས་བདེན་པ་ལ་ཆོས་ཤེས་རྗེས་སུ་ཤེས་པ་དང་དེ་མན་ཆད་ཡིས། ཨ་ནི་སྦྱོར་བ་དེ་བསྒོམས་པ་ལ་བརྟེན་ནས་ཨ་ནི་འབྲས་བུ་མཐོང་ལམ་དེ་དངོས་སུ་བསྟན་དགོས་རེད། མདོར་བསྡུ་ན་དེས་ག་རེ་བསྟན་པ་རེད་ཟེར་ན། དངོས་བསྟན་ལ་གཙོ་བོ་ཨ་ནི་སྟོང་ཉིད་རྟོགས་པའི་སྦྱོར་བ་དང་སྦྱོར་བ་དེ་ལ་བརྟེན་ནས་སྐྱེས་པའི་ཨ་ནི་སྟོང་ཉིད་རྟོགས་པའི་མཐོང་ལམ་དངོས་སུ་བསྟན་ནས། བསྟན་བྱའི་གཙོ་བོ་ལ་ཀུན་ཏུ་བྱང་ཆུབ་སེམས་དཔའི་ཨ་ནི་ཤེས་མཐོང་ལ་བརྟེན་ནས་འདའ་བར་བྱེད་དགོས་ཡི་ཨ་ནི་ག་རེ་ཟེར་ན་མཐོང་ལམ་དང་དེའི་རྒྱུ་ཨ་ནི་མི་རྟག་སོགས་16་རྟོགས་པའི་སྦྱོར་ལམ་དེ་ཨ་ནི་དོན་གྱི་བསྟན་གཞི་བསྟན་གྱི་ཡོད་ས་རེད། བསྟན་གཞི་གཙོ་བོ་བྱས་ནས་བསྟན་གྱི་ཡོད་ས་རེད། ད་དེ་ག་རེ་རེད་ཟེར་ན་རྒྱན་རྩ་བའི་གི་སྐབས་གསུམ་པའི་རྒྱན་རྩ་བའི་གི་ཨ་ནི་ཡེ་ཤེས་མཚོན་བྱེད་ཆོས་སྐུ་བསྟན་སྟངས་སྦྱོར་བ་དེ་སྙིང་བསྡུས་ཀྱི་དུས་སུ་བྱས་ནས་ཞུས་པ་དེ་འདྲ་ཅིག་ཡིན། ད་དེའི་ཐད་ལ་ངས་མི་འདྲ་ཅིག་ག་རེ་བཀོད་ཡོད་ཟེར་ན། ཀུན་མཁྱེན་གོ་རབ་འབྱམས་པའི་གི་ད་ལྟ་འདིའི་གི་སྐབས་གསུམ་པའི་གི་ཡེ་ཤེས་བསྟན་སྟངས་སྐོར་ལ་དམིགས་བསལ་ཅིག་འདུག་ཡིན་ཙང་ནས་ད་ངས་དེ་ཚིག་འབུར་དུ་བཏོན་བྱས་ནས་བཀོད་བཞག་ཡོད། དེ་མི་འདྲ་བ་ཅིག་ག་འདྲ་ཅིག་འདུག་ཟེར་ན་ས་བཅད་བཞི་འདྲ་བ་ཅིག་སྒོ་ནས་འདུག་སེ་བྱས་ནས་བཀོད་བཞག་ཡུལ་གང་ལ་ཉེ་རིང་དུ་འཇོག་པ། ཨ་ནི་ཉམས་ལེན་གང་གིས་ཉེ་རིང་དུ་འཇོག་པ། ཨ་ནི་ཉེ་རིང་དུ་འཇོག་པའི་རྒྱུ་མཚན། རྒྱུ་མཚན་དེས་ཉེ་རིང་དུ་འཇོག་ནུས་པའོ་ཟེར་བ་ད་དེ་འདྲ་ཅིག་ས་བཅད་བཞི་འདྲ་ཅིག་འདུག་དེའི་རྒྱུ་མཚན་དེ་ཉེ་རིང་དུ་འཇོག་ནུས་པའི་རྒྱུ་མཚན་ཟེར་ཡ་ས་བཅད་བཞི། ད་ཡུལ་གང་ལ་ཉེ་རིང་དུ་འཇོག་པ་ད་གཅིག་པ་རེད། ཡུལ་དང་འབྲས་བུ་ཤེས་བཞིན་རེད། ཡིན་ན་ཡང་ཉམས་ལེན་གང་གིས་ཉེ་རིང་དུ་འཇོག་པའམ་ལམ་གང་གིས་ཉེ་རིང་དུ་འཇོག་པ་ཟེར་ཡ་དེ། གཙོ་བོ་སྔར་སྐབས་གཉིས་པའི་སྐབས་སུ་བསྟན་པའི་བྱང་སེམས་ཀྱི་ཐོབ་སྒོམ་ཉིད། ཨ་ནི་འབྲས་བུའི་ཐོབ་པ་ཉེ་རིང་གི་སྒོ་ནས་བཤད་ཀྱི་འདུག་ཨ་ལས། ཨོ་ཡིན་དེ་བཤད་ཀྱི་འདུག་རེད་བ། དེ་ཡིན་ཙང་ནས་ད་དེ་ང་མི་འདྲ་བ་ཞེ་པོ་ཅིག་མཐོང་སོང་། ག་རེ་ཟེར་ན་དེ་ཉེ་རིང་དུ་འཇོག་ཡག་གི་ལམ་དེ་སྔར་ཐོབ་སྒོམ་གྱི་མཉམ་བཞག་ཉིད་ཨ་ནི་འབྲས་བུའི་ཐོབ་པ་ལ་ཨ་ནི་ཉེ་བ་དང་རིང་སྒོ་ནས་བཤད་དགོས་རེད། དེ་སྒྲུབ་བྱེད་མེད་པ་རེད་མི་འདུག་སྒྲུབ་བྱེད་དཔེ་ཡིན་མདོག་ཁ་པོ་རེད་དེ། ག་རེ་ཟེར་ན་ཐོབ་བྱ་རྣམ་མཁྱེན་ཐོབ་བྱེད་ལམ་ཤེས་ཟེར་གསུངས་པ་རེད་བ། ཡིན་ཙང་ནི་ཐོབ་བྱེད་ལམ་ཤེས་དེ་གི་ཡན་ལག་ལ་ཨ་ནི་འབྲས་བུ་ཤེས་བཞིན་ཐོབ་པ་ལ་སུ་ཉེ་ཡ་ཡོད་རེད། ཨ་ནི་སུ་རིང་ཡ་ཡོད་རེད་ཟེར། འོ་དེའི་སྒོ་ནས་བཤད་ཀྱི་རེད། དེ་ཡང་རྒྱུ་མཚན་དེ་ཡང་ཨ་ནི་ཤེས་བྱེད་ཀྱི་ལུང་དེ་ཡང་ང་ཚོ་མངོན་རྟོགས་རྒྱན་ཡིན་ནའི་སྐབས་སུ། དེ་ནི་ཚད་མ་དམིགས་སྒོ་ནས། ཐུན་མོང་ཡིན་པས་རིང་བ་སྟེ། དེ་ནི་ཐོབ་ལ་མཁས་པ་ཡིས། ཡང་དག་ཉེ་བ་ཉིད་དུ་བཤད་ཟེར་བ་ཙམ་པ་ལ་དེ་སྒྲ་འཇུག་ས་གཉིས་ཀ་གཅིག་ལ་འཇུག་དགོས་རེད་མ་གཏོགས་གཉིས་ཀ་ལ་དེ་ནི་དེ་ནི་ཟེར་ལབ་ཀྱི་མ་རེད་བ། ཚིག་རྐང་གཉིས་པའི་སྐབས་སུ་ཅིག་ཤོས་ཟེར་ནས་འོང་ཆོག་གི་རེད་བ། འོ་དེ་གསུང་གི་འདུག་རྒྱུ་མཚན་གཞན་པ་ཅིག་ག་རེ་བཀོད་ཡོད་རེད་ཟེར་ན་ཉི་སྣང་ནང་ལོགས་ལ། བྱང་ཆུབ་སེམས་དཔའ་རིགས་ཀྱི་བུའམ་རིགས་ཀྱི་བུའམ་ཨ་ནི་འདི་ལ་དམིགས་པའི་ཟེར་གྱི་ན་ཨ་ནི་ག་རེ་ཟེར་ན་འབྲས་ཡུལ་ལ་རིང་དུ་འགྱུར་བ་དང་དོར་བར་འགྱུར་ཟེར། ད་ཚིག་ཇི་མ་ཇི་བཞིན་དུ་འགྲོ་མ་ཟེར་དེ་འདྲ་བརྗོད་པ་རེད། བྱས་ཙང་ཁུངས་དེ་དག་ལ་ལྟོས་ནས་སྐབས་འདི་ཉེ་རྒྱུ་ཡི་ཨ་ནི་ལམ་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་ཐོབ་སྒོམ་མཉམ་བཞག་ད་ག་རང་རེད། ད་ག་རང་དེ་ལ་ཡང་ལྡོག་ཆ་ཡི་སྒོ་ནས་གཞི་ཤེས་ལབ་དགོས་རེད། ལམ་ཤེས་ལབ་དགོས་རེད། སྲིད་ཞི་མཐའ་བར་གསུམ་ལ་མི་གནས་པའི་རྒྱུ་མཚན་གཞི་ཤེས་ལབ་ཆོག་རེད། དེ་ཉེ་རིང་དུ་འཇུག་པའི་རྒྱུ་མཚན་ག་རེ་ཟེར་ན་རྗེས་ཐོབ་གནས་སྐབས་སུ་མཚན་འཛིན་གྱིས་བཅིངས་མ་བཅིངས་སྒོ་ནས་རེད། རྗེས་ཐོབ་གནས་སྐབས་སུ་མཚན་འཛིན་བཅིངས་སོང་ན་རྗེས་ཐོབ་ཀྱི་ཉམས་ལེན་རྒྱུན་ཆད་འགྲོ་གསུངས་བཞག་ད་དེ་ངས་གོ་བ་རག་མ་སོང་། རྒན་ལགས་དུས་སུ་ཕྱིན་ནས་གསུང་རོགས་ཅིག་བྱེད་ཡ་ཡིན། རྗེས་ཐོབ་གནས་སྐབས་སུ་མཚན་འཛིན་གྱིས་བཅིངས་སོང་བ་ཡིན་ན། རྗེས་ཐོབ་ཀྱི་ཉམས་ལེན་རྒྱུན་ཆད་ཡ་དེ་ག་རེ་ཡིན་ན། ང་ཚོ་སྤྱིར་བཏང་རྒྱུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་སོ་སོ་ནས་བསགས་དགོས་རེད་བ། བསོད་ནམས་ཀྱི་ཚོགས་བསགས་ཡ་དེ་གཙོ་བོ་རྗེས་ཐོབ་དང་ཡེ་ཤེས་ཀྱི་ཚོགས་བསགས་ཡ་དེ་མཉམ་བཞག་གནས་སྐབས་སུ་ཡིན་གསུང་དགོས་རེད་བ། འོ་དེ་འདྲ་ཅིག་རེད་ཤག་ད་ངས་སྐར་མ་ཁ་ཤས་ཅིག་མ་གཏོགས་མི་འདུག་དེ་ངས་དེ་མི་འཐད་ཡི་ཐལ་བ་དེ་ངས་ད་ཞུས་མེད་རེད་བ། ད་དེ་ཞུས་དུས་ན་འགོར་འགྲོ་ས་རེད། དེ་ནས་ངས་ས་བཅད་མཐའ་མ་དེ་ལ་ཡང་སྙིང་བསྡུས་ཏོག་ཙམ་མ་ཞུས་ན་ཡང་ལྷག་འགྲོ་ས་རེད། ས་བཅད་མཐའ་མ་དེ་གཞི་ཤེས་ཀྱི་རྟོགས་རིགས་དེ། ད་ཐེག་པ་ཆེན་པོའི་ལམ་གང་དུ་ཡོད་མེད་ཟེར། ད་ཐེག་པ་གསུམ་གྱི་ལམ་གང་དུ་ཡོད་མེད་སྐད་ཆ་དེ་རེད། དེ་སྤྱིར་བཏང་ཁ་སང་ཁེ་ཉིན་སྐབས་སུ་དོགས་གཅོད་ཀྱི་སླད་སུ་དང་། སྔ་མ་ང་ཚོ་གི་ཆོས་ར་སྐབས་སུ་རྩོད་པའི་སྐབས་སུ་ང་རང་གི་བསམ་ཚུལ་ཐོག་མ་བརྗོད་ཐོག་མ་ཡིན་པ་བརྗོད་དེ་དུས་སུ་བྱས་ན་མ་ཞུས་ན་བསམ་སོང་། རྩ་བའི་ང་ཚོ་རི་བོ་དགེ་ལྡན་པའི་ལུགས་ཟེར་ན་མི་འདུག་རྗེ་ཡབ་སྲས་ཀྱི་གསུང་ཟིན་ལ་མི་མཐུན་པ་གཉིས་ཡོད་རེད། གསེར་ཕྲེང་ནང་ག་རེ་གསུངས་ཡོད་རེད་ཟེར་ན། མཁྱེན་པ་གསུམ་གྱི་རྟེན་སོ་སོར་ངེས་པ་རེད། ལྷག་པར་དུ་མཁྱེན་པ་དང་པོ་གཉིས་ཀྱིས་ཨ་ནི་འཕགས་པའི་མངོན་རྟོགས་ཡིན་དགོས་ཡོད་མ་རེད། དེ་མིན་པའི་རྒྱུ་མཚན་དེ་ཡང་ཨ་ནི་མཆོད་བརྗོད་ཀྱི་གནས་སྐབས་སུ་ཨ་ནི་མཁྱེན་པ་གསུམ་གྱི་རྟེན་དང་བྱེད་ལས་མི་འདྲ་བ་གསུངས་པའི་ཕྱིར་དང་ཟེར་ཡ་དང་། ལུས་རྣམ་གཞག་གི་སྐབས་སུ་རྣམ་པ་ཐམས་ཅད་མཁྱེན་ཉིད་དང་ཟེར་མཁན་བཟོ་འདྲ་བ། ཨ་ནི་བྱང་ཆུབ་སེམས་དཔའ་མཁྱེན་ལ་ལམ་ཤེས་ཉིད་ནི་དེ་འདྲ་ཞེས། ཉན་ཐོས་ལ་སོགས་མཐོང་ཉིད་ལ། དེ་འདྲ་ཀུན་ཤེས་ཉིད་ཀྱིས་འདུད་ཟེར་ཏེ་རྟེན་ངེས་པ་ཅན་དེ་གསུངས་འདུག་བ། འོ་དེ་གསུངས་ཡོད་རེད། དེ་ག་ནང་བཞིན་གྱི་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་རྒྱན་བསྡུས་བཤད་ཡོང་སྐབས་སུ་ཐེག་པ་གསུམ་གྱི་མངོན་རྟོགས་གང་ཡིན་མཁྱེན་གསུམ་གང་རུང་ཞིག་ཡིན་པ་ལ་དགོངས་ནས་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་རྒྱན་བསྡུས་པ་ཡིན་གསུངས་ཡོད་རེད། ཡིན་ན་དེ་ཨ་ནི་རྗེ་རིན་པོ་ཆེ་ཁོ་རང་མཐར་ཐུག་དགོངས་པ་ཨེ་རེད་ཟེར་ན་ང་ལྟ་ན་ཡིན་ས་མ་རེད་བསམ་གྱི་ཡོད། དེ་མཐར་ཐུག་དགོངས་པ་དེ་ཐག་རིང་པོ་ལྟ་དགོས་མ་རེད། གསེར་ཕྲེང་ཁོ་རང་རང་ནང་ལ། སྐབས་གཉིས་པ་ལམ་ཤེས་འཆད་པའི་སྐབས་སུ་ལམ་ཤེས་སྒོམ་ངེས་ཀྱི་རྟེན་གྱི་གང་ཟག་ལ་ཁྱད་ཆོས་ལྔ་ལྡན་བཤད་པའི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། ཡུལ་ངེས་པ་དེ་ལ་ལམ་ཤེས་སྐྱེ་ཡུལ་དེ་ལ་ཐེག་པ་ཆེན་པོའི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཞིག་དགོས་རེད་གསུངས་ཡོད་རེད། བྱས་ཙང་ལམ་ཤེས་སྐྱེ་རྒྱུ་དེ་ལ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཞིག་དགོས་རེད་གསུངས་ཚར་དུས། རྒྱུ་དེ་ལ་དེ་འདྲ་ཞིག་དགོས་ཡིན་ན། བྱས་ཙང་། ང་ཚོ་ཐེག་ཆེན་གྱི་ལམ་ཐམས་ཅད་ཨ་ནི་ལམ་ཤེས་ཡིན་ལབ་ན་འགྲིག་མ་སོང་བ། ད་བྱང་ཆུབ་ཚོགས་ལམ་དེ་ཚོ་ཨ་ནི་ལམ་ཤེས་ཀྱི་རྒྱུ་དེ་གསེར་ཕྲེང་སྐབས་སུ་དངོས་སུ་བསྟན་འདུག་བ། ལྷག་པར་དུ་འོག་གི་ཟག་མེད་ཀྱི་སྡེ་ཚན་ཉིད་ཀྱི་སྐབས་སུ་རྣམ་པ་ཐམས་ཅད་མཁྱེན་ཉིད་དང་ཟེར་བ་དེ་སྔར་གྱི་དང་དང་འབྲེལ་གྱི་བསྡུས་པའི་སྔར་གྱི་ལམ་ཤེས་དེ་ཨ་ནི་གཞི་ཤེས་ལ་སོགས་པ་ཟེར་ཁ་གསལ་པོ་གསུངས་བཞག་ཡོད་རེད། འོ་ན་གོང་གི་ཚིག་ཟིན་དེ་ཚོ་རྗེ་རིན་པོ་ཆེ་ཁོ་རང་རང་གི་དགོངས་པ་མེད་ན་འོ་ན་ག་རེ་བྱས་ནས་གསེར་ཕྲེང་ལ་གསུངས་རེད་ཟེར་ཡ་འདི་རེད་བ། ད་དྲི་བ་གཉིས་པ་དེ། དེ་སྔ་རབས་པའི་བུ་ཉ་སོགས་ཀྱི་འདོད་པ་དེ་ཕར་སྤང་ཤེས་སུ་བཀོད་པ་ཙམ་རེད་མ་གཏོགས་རྗེ་ཁོ་རང་མཐར་ཐུག་དགོངས་པ་དེ་རེད་མི་འདུག་བུ་ཉ་གི་འདོད་པ་ཡིན་པ་ག་འདྲས་སེ་ཧ་གོ་ཡོད་ཟེར་ན། ཉ་དཔོན་གྱི་ཊཱི་ཀ་ནང་ལོགས་ལ་ད་ལྟ་མཁྱེན་གསུམ་གྱི་རྟེན་སོ་སོར་ངེས་པ་དང་མཁྱེན་པ་དང་པོ་གཉིས་ལ་འཕགས་པའི་མངོན་རྟོགས་དགོས་པ་ལ་དགག་པ་བྱེད་སྟངས། དེ་ག་ནང་བཞིན་མཁྱེན་གསུམ་གྱི་དོན་མངོན་པར་རྟོགས་པ་རྒྱན་ཡིན་པའི་ཚུལ་གྱི་བསྡུས་སྟངས་དེ་ཚོ་དཔེ་གསེར་ཕྲེང་གི་ཚིག་རིས་དེ་གཅིག་པ་གཅིག་རྐྱང་བྱས་ནས་ཉ་དཔོན་གྱི་ཊཱི་ཀ་ནང་འདུག་ ཡིན་ཙང་ནས་ངས་100%ཉ་དཔོན་གྱི་འདོད་པ་ཡིན་ས་རེད་ཟེར་ང་རང་གི་བསམ་ཚུལ་དེ་བྱུང་། ལྷག་པར་དུ་རྗེ་རིན་པོ་ཆེ་གི་རྣམ་ཐར་གྱི་ལོ་རྒྱུས་ལ་བསམ་བློ་བཏང་པ་ཡིན་ན། རྗེ་རིན་པོ་ཆེ་དང་པོ་འཇང་སྤྱི་ཡི་སྤྲུལ་སྐུ་དེ་ནི་ཕར་ཕྱིན་ཟེར་རེད། དེའི་རྗེས་ལ་སྙེ་ཐང་དུ་ད་ལྟ་དགེ་བཤེས་ཤིག་ལགས་དེ་ད་ལྟ་ཉ་དཔོན་གྱི་སྤྲུལ་སྐུ་ཡོད་པ་གཟིགས་ཀྱི་ནི་དེའི་ཐོག་ན་ཡང་ཨ་ནི་ཉ་དཔོན་གྱི་སྤྲུལ་སྐུ་ཐོག་ནས་ཕར་ཕྱིན་གྱི་གསན་ཡོད་རེད། སྐབས་དེ་དུས་དེ་གཟིགས་པའི་སྐབས་སུ། དེའི་ནང་ལ་ཆོས་མངོན་པ་གི་གཞུང་མང་པོ་ཡོད་པ་བགྲངས་ཡོད་དེ། ཨ་ནི་ཉ་དཔོན་ཟེར་དེ་ཆོས་མངོན་པའི་གཞུང་ལ་ཧ་ཅང་གི་མཁྱེན་རྒྱ་ཡོད་པ་ཅིག་དགོངས་ནས་ཕྱིས་སུ་བརྩེ་ཆེན་ལ་ཕར་ཕེབས་བྱས་ནས་དངོས་སུ་ཉ་དཔོན་རང་ལ་ཉ་དཔོན་གྱི་སྤྲུལ་སྐུ་ཡི་སྟེང་ནས་ཕར་ཕྱིན་གྱི་ཟབ་ཁྲིད་ཆ་ཚང་ཅིག་གསན་པ་མ་ཟད། སྐབས་དེ་དུས་ཉ་དཔོན་གྱི་དཔེ་ཟབ་ཁྲིད་བྱེད་སྟངས་དང་དཔེ་བརྡ་སྤྲད་སྟངས་དེ་ཚོ་ལ་བརྟེན་ནས་རྗེ་རིན་པོ་ཆེ་ཧ་ཅང་གི་ཐུགས་ཡིད་ཚིམ་ནས་ཨ་ནི་ཧ་ཅང་མཁས་པ་ཆེན་པོ་ཡོད་པ་མཇལ་བ་དེ་འདྲའི་ལོ་རྒྱུས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ཁང་དཀར་ཚུལ་ཁྲིམས་ཀྱི་ད་ལྟ་དེ་རེད། བྱང་ཆུབ་སྐྱབས་ཞུགས་དྲང་ངེས་མཛེས་རྒྱན་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་གསེར་ཕྲེང་དེ་ས་བཅད་དང་གཞུང་ཁོག་སྒྲིག་སྟངས་མང་ཆེ་བ་དེ་ཉ་དཔོན་དང་གཅིག་པ་གཅིག་རྐྱང་ཡིན་ཟེར་གསུངས་ཡོད་རེད། ཁོ་རྣམ་པ་ཚོ་ད་ཉམས་ཞིབ་ཚད་ལྡན་བྱས་ཡོད་རེད། དེང་རབས་དང་མཐུན་པའི། དེ་ག་ནང་བཞིན་གྱི་ངས་མཆན་འགྲེལ་གྱི་ནང་མཇལ་སོང་། རྗེ་རིན་པོ་ཆེ་གསེར་ཕྲེང་བརྩམས་པའི་སྐབས་སུ་རྗེ་རིན་པོ་ཆེ་བླ་མ་གཅིག་འདི་གསུངས་ཡོད་རེད་གསུང་གི་འདུག་བ། གཙོ་བོ་རང་ལུགས་གཙོ་བོ་མ་ཡིན་པ་བྱས། ཨ་ནི། ཡང་དེ་ད་ངས་མཇུག་བསྡུ་བྱའོ་ར། ར་འགྲིག་གི་རེད་བ། ལགས་སོ། དེ། ད་མང་པོ་ཅིག་ལྷག་འགྲོ་གི་འདུག་དགོངས་དག་སྐབས་དེ་དུས་དེ་གསུངས་པ་རེད་ཟེར། གཙོ་བོ་རང་ལུགས་གཙོ་བོ་མ་ཟེར་བ་ཅིག་དེ་ངས་100%དགོས་ཡོད་ས་དྲན་གྱི་འདུག་སྔ་རབས་པ་མང་པོ་འདི་གྱིས་ཨ་ནི་ཕར་ཕྱིན་གྱི་འགྲེལ་པ་དང་མི་མཐུན་པ་སོ་སོའི་གི་ཟུར་དུ་འབུར་དུ་བཏོན་ནས་ཅིག་བཤད་བཞག་པ་ཡིན་ན། མ་འོངས་པའི་སོ་སོའི་གི་རྗེས་འཇུག་ག་འདྲ་ཅིག་རག་གི་བསྟན་པ་ལ་ཨ་ནི་ཕན་གནོད་ག་ཚོད་ཅིག་འགྲོ་གི་རེད། དེ་ངེས་པར་དུ་བསམ་བློ་གཏོང་དགོས་ཡོད་ས་རེད་བསམ་བསམ་ཅིག་དེ་བསམ་བློ་འདུག་དེ་དཔེར་ན་ག་རེ་ཟེར་ན། ང་ཚོ་སྟོན་པ་ཤཱཀྱ་ཐུབ་པ་ཐོག་མ་སངས་རྒྱས་ནས་ཞག་40་གི་བར་དུ་ཆོས་མ་གསུངས་པ་རེད་ཟེར་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། དེ་སྲིད་ལྟ་བུ་ཆོས་ཤིག་དགོས་ནི། སུ་ལ་བསྟན་ཀྱང་གོ་མི་ནུས། མུན་པ་ནགས་ཀྱི་གནས་སུ་ཞུགས་པར་བྱ་ཟེར་བ་ནང་བཞིན་གྱི། ཟབ་ཞི་སྤྲོས་བྲལ་དེ་འཁོར་ལོ་དང་པོ་སྐབས་སུ་བྱས་ན་གང་ཟག་གི་བདག་མེད་དེ་ཤེས་ཀྱི་རེད་བ། སྐབས་དེ་དུས་ཁོར་ཡུག་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དཔེ་གྲུབ་མཐའ་འཛིན་པ་ཡོངས་སུ་རྫོགས་པ་གི་བདག་ཡོད་པ་དང་བདག་རྟག་པ་འདོད་དེ་ངས་རྐྱང་རྐྱང་རེད། ཐོ་ཅོ་གོ་ཅོ་ལ་བདག་ཡོད་མ་རེད་ཟེར་གསུངས་བཞག་པ་ཡིན་ན། ད་རྗེས་འཇུག་ག་འདྲ་ཅིག་རག་གི་རེད། ཨ་ནི་དེ་འདྲ་ག་འདྲ་ཆགས་རེད། ད་དེ་ཚོ་ལ་དཔེ་ལེན་པ་ཡིན་ན་ངས་ཁོ་ཁོར་ཡུག་ལ་བལྟས་ནས་ཡིན་ན་ཡང་སོ་སོའི་རང་ལུགས་གཙོ་བོ་ཟེར་ནས་དེ་འདྲ་ཞིག་གསུངས་ཡིན་ས་མ་རེད་བསམ་བསམ་གྱི་འདུག་ལགས་སོ། དུས་ཚོད་དེ་ནས་ངས་ད་ང་འདི་ཞུ་ཡ་ཡོད་རེད་བ། ཨ་ནི་ད་མཇུག་བསྡུ་དེ་ཚར་སོང་སོང་། དེ་ངས་ཚང་མ་དེ་ཞུ་ཐུབ་མ་སོང་། དགོངས་དག་ཞུ་ཡ་ཡིན། ཨ་ནི་དེ་ནས་གཙོ་བོ་ད་དེ་ནང་ལ་ཆད་ལྷག་མང་པོ་ཅིག་འགྲོ་ཡ་རེད། ཚང་མ་ལ་དགོངས་སེལ་ཞུ་ཡ་དེ་འདྲ། ཨ་ནི་ལྷག་པར་དུ་འདིའི་ཁོ་ང་ཚོ་གི་ད་ཅིག་ཕར་ཚུར་གི་བསམ་ཚུལ་བརྗེ་ལེན་བྱེད་ཡ་ཡིན་ཙང་ནས། དྲི་བ་དེ་གྲངས་ཀ་རྫོགས་ཨ་རྫོགས་མ་རྫོགས་མ་བརྟག་བྱས། ལྷག་པར་དུ་ང་རང་ལན་མ་ཕོག་པ་མང་པོ་ཅིག་ཡོད་རེད། ཨ་ནི་ཚང་མ་ལ་གུས་འདུད་སུ་བྱས་ནས་སོ་སོ་སུ་ཨ་ནི་དེའི་ཐོག་ལ་ཐུགས་དོགས་ཆེན་པོ་ཡོད་པ་ཡིན་ན་ལན་གནང་ན་གནད་འགག་མེད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཀརྨ། ཐོག་མ་དེ་ལ་ནི་ཚོགས་ཆེན་འདིར་ཆིབས་བསྒྱུར་བསྐྱངས་པའི་ནི་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཞོགས་པ་བདེ་ལེགས་ཞུ་བ་ཡིན་ར། ཨ་ནི་ངས་རྒན་ལགས་ལ་དྲི་བ་ལབ་ན་རེད། ངའི་དྲི་བ་དེ་ད་དྲི་བའི་རྣམ་པ་ལས་མ་དེ་དོགས་པའི་རྣམ་པ་རོ་ཆགས་འགྲོ་འདུག་ར། དོགས་སློང་རོ་ཆགས་འགྲོ་འདུག་འདི་གཅིག་བཏང་བཞག་ན། དང་པོ་དེ་རྒན་ལགས་ཀྱིས་ད་ལྟ་གཞི་ཤེས་མཚན་ཉིད་པ། ཐེག་དམན་གྱི་རྟོགས་རིགས་སུ་གནས་པའི་གཞི་ཤེས་མཚན་ཉིད་པ་དེ་ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་མེད་དེ་འཆད་པའི་སྐབས་སུ་ཨ་ནི་ཤོག་གྲངས་262ནང་ལ་ཨ་ནི་ད་ལྟ་དང་པོ་རྗེ་རིན་པོ་ཆེ་གིས་ཨ་ནི་ལེགས་བཤད་གསེར་ཕྲེང་ནས་ཨ་ནི་ད་ལྟ་མཁྱེན་པ་གསུམ་དེ་ནི་རྟེན་སོ་སོ་ལ་ངེས་པ་རེད་ལབ་ནས་ལུང་མང་པོ་ཞིག་དྲངས་གནང་འདུག་སྟེ། ཡིན་ནའི་འདི་དེ་མཐའ་མ་དེ་ལ་ནི་རྗེ་རིན་པོ་ཆེའི་དགོངས་པ་ངོ་མ་མ་རེད། ཨ་ནི་དགོངས་པ་ངོ་མ་དེ་ག་འདྲ་རེད་ལབ་ན། ཨ་ནི་ད་འདི་ལ་ཡང་རྒྱུ་མཚན་མང་པོ་ཞིག་དྲངས་གནང་འདུག་ཨ་ནི་གཙོ་བོ་དེ་ནི་265ནང་ལ་ཨ་ནི་རྒྱལ་ཚབ་དར་མ་རིན་པོ་ཆེ་དང་ཨ་ནི་དེ་ནང་བཞིན་གྱི་ཨ་ནི་མཁས་གྲུབ་སྨྲ་བའི་ཉི་མ་གཉིས་ཀྱི་ཨ་ནི་བཞེད་པ་གང་ཡིན་པ་དེ་ཨ་ནི་ད་རྣམ་བཤད་སྙིང་རྒྱན་ནང་ལ་བཤད་པ་ནང་བཞིན་གྱི་ཨ་ནི་ཁོང་གཉིས་ཀྱི་བཞེད་པ་གང་ཡིན་པ་དེ་ཨ་ནི་རྗེ་བདག་ཉིད་ཆེན་པོ་གི་ཨ་ནི་ཐུགས་ཀྱི་དགོངས་པ་ངོ་མ་རེད་ལབ་ནས་དེ་འདྲའི་རྒན་ལགས་ཀྱིས་གསུངས་གནང་ཤག་མདོར་ན་ཨ་ནི་གཞི་ཤེས་མཚན་ཉིད་པ་དེ་ཨ་ནི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་འགྲོ་བཤད་འདུག་ར། ཨ་ནི་དེ་འདྲ་ཡིན་ན། ཨ་ནི་ད་ལྟ་དངོས་སུ་དེའི་ལུང་དང་རིགས་པ་དྲངས་གནང་དུས་སྐབས་སུ་ཨ་ནི་གཞི་ཤེས་མཚན་ཉིད་པ། ད་ལྟ་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་གཞི་ཤེས་མཚན་ཉིད་པ་དེ་ཡོད་ལབ་ནས་དེ་འདྲ་བཤད་མི་འདུག་ར། དེ་མ་གཞི་ནས་མང་ཆེ་བ་དེ་བྱང་ཆུབ་སེམས་དཔའི་ཁོ་རང་རྒྱུད་ཀྱིས་བསྡུས་པའི་ཨ་ནི་ད་ལྟ་བསྟན་བཅོས་ཀྱི་བསྟན་བྱ་གཙོ་བོར་གྱུར་པའི་ཨ་ནི་གཞི་ཤེས་དེ་ག་རེ། བདག་མེད་རྟོགས་པའི་གཞི་ཤེས་དེ་འོང་དེ་བསྟན་གནང་འདུག་ར། ཨ་ནི་ངའི་གོ་ནོར་ཐེབས་པ་ཡང་ཡིན་སྲིད་ཀྱི་རེད། རྒན་ལགས་འདི་ཅིག་གསལ་བཤད་གནང་རོགས་བྱེད་ཞུ་ཡིན་ར། ད་ལྟ་འདི་ལྟ་ཡོད་ཤག་ཤག་ར། བྱང་ཆུབ་སེམས་དཔའི་རྒྱུད་ལ། ཨ་ནི་ད་ལྟ་ཡོད་མེད་དྲི་བ་འདི་ག་ལབ་ན་གཞི་ཤེས་མཚན་ཉིད་པ་དེ་ཨ་ནི་ཡོད་མེད་སྐད་ཤོད་གོ་ར། འོང་དེ་འདི་ཅིག་གསལ་བཤད་གནང་རོགས་བྱེད་ཞུ་ཡིན་ར། ཨ་ནི་གལ་སྲིད་ཡང་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་གཞི་ཤེས་མཚན་ཉིད་པ་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་ན་ནི་ཨ་ནི་ག་རེ། ད་ལྟ་ཀུན་མཁྱེན་གོ་རམས་པ་གིས་ནི་ལུང་དྲངས་པ་ནང་བཞིན། ད་འདི་ལུང་འདི་རྒན་ལགས་ཀྱིས་དགག་པ་ཟེར་གནང་འདུག་ར། ཡིན་ནའི་ངའི་ལུང་འདི་ང་རང་འཐད་པོ་རོ་ཞིག་མཐོང་སོང་། འོན་ཏེ་ངས་ད་ཁ་ལོ་སྒྲུབ་བྱེད་ལ་ནས་རེད་ནི་ཁུངས་སྐྱེལ་གྱི་ཚུལ་དུ་ཁྱེད་དྲི་བ་རྡོག་རྡོག་དྲི་བ་རྡོག་རྡོག་ཅིག་ཡིན། འོན་ཏེ་ཁ་ལོ་ལབ་ན་གལ་སྲིད་གཞི་ཤེས་མཚན་ཉིད་པ་འདི་ཡོད་ན། ཨ་ནི་གཞི་ཤེས་མཚན་ཉིད་པ་འདི་ཨ་ནི་ ད་ལྟ་ཞི་བྱེད་མཚོན་བྱེད་ཀྱི་ཆོས་དགུ་ལས་གཞན་པ་མ་ཡིན་པ་སོང་ཙང་ཨ་ནི་རིགས་མེད་ཞི་བྱེད་དང་ཨ་ནི་ག་རེ། མི་མཐུན་ཕྱོགས་ཀྱི་ཞི་བྱེད་ཡང་ཁོ་རང་ལ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པ་ཐལ་འགྲོ་གི་འདུག་ཟེར་ར། ཡོད་དེ་ཨ་ནི་ག་རེ། ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ནི་ཞི་བྱེད་མཚན་ཉིད་པ་འདི་ཡིན་པའི་ཕྱིར་ཟེར་ར། དེ་བྱས། ཁ་ཅིག་ལབ་ན་ད་ལྟ། འདི་ལ་ད་བཅོམ་ལྡན་འདས་ཀྱིས་ད་ལྟ་འདི་ལུང་དྲངས་ན་ད་261ནང་ལ། བྱང་ཆུབ། ད་ལྟ་རང་ལབ་པ་ནང་བཞིན་ད་ག་རང་རེད་ར། འདི་བྱས་ཨ་ནི་གལ་སྲིད་ཨ་ནི་ད་ལྟ་ཞི་བྱེད་མཚན་ཉིད་པ་འདི་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་རྒྱུ་མཚན་འདི་ཨ་ནི། མཚོན་བྱེད་ཀྱི་ཆོས་ད་ལྟ་ཞི་བྱེད་མཚོན་བྱེད་ཀྱི་ཆོས་བཞི་ད་ལྟ་འབྲས་ཡུམ་ལ་ཉེ་བའི་ཞི་བྱེད་དང་ཨ་ནི། གཉེན་པོ་ཕྱོགས་ཀྱི་ཞི་བྱེད་ཨ་ནི་ད་ལྟ་འདི་སྲིད་ཞི་ལ་མི་གནས་པའི་ཞི་བྱེད་ལབ་ཆོག་འོ་འདི་ཡོད་པའི་ཆ་ནས་ད་ཡོད་ལབ་ཡིན་ན་ཨ་ནི། ད་ལྟ་འདི་མངོན་རྟོགས་ཁ་ཞི་བྱེད་ཀྱི་ག་རེ་ད་བྱང་ཆུབ་སེམས་དཔའི་མངོན་རྟོགས་ཡིན་པའི་ཆ་ནས་རེད་ལབ་ཡིན་ན་ནི་ཨ་ནི། བྱང་ཆུབ་སེམས་དཔའི་མངོན་རྟོགས་ཡིན་ན་ལམ་ཤེས་སྐབས་སུ་སྐབས་གཉིས་པ་སྐབས་སུ་ཨ་ནི་ཁོ་རང་གི་མཚོན་བྱེད་ཀྱི་ཆོས་11སྐབས་སུ་བཤད་དགོས་ར། ཨ་ནི་ཞི་བྱེད་ཀྱི་ད་ལྟ་ཐེག་དམན་གྱི་རྟོགས་རིགས་ཀྱི་མཚོན་བྱེད་ཀྱི་ཆོས་དགུ་ནང་ལ་ཁ་ཤས་བཤད་རེད་ཟེར་ར། དེ་ཉན་རང་གི་རྒྱུད་ལ་ནི་ཡོད་མ་རེད། མེད་དེ་ཉན་རང་རྒྱུད་ལ་ཁ་ཤས་ཡོད་མ་ལབ་ན་ད་ལྟ་དེ། སློབ་པ་ཉན་རང་སློབ་པ་ནི་ཁོ་རང་སྲིད་མཐའ་ལ་གནས་པ་ར་སྲིད་མཐའ་ལ་མི་གནས་པ་ཆགས་ཀྱི་མི་འདུག་ཨ་ནི། ཉན་རང་དང་དགྲ་བཅོམ་པ་ནི་ཁོ་རང་ཞི་མཐའ་ལ་གནས་པ་སོང་ཙང་ཨ་ནི་ཁོ་མི་གནས་པ་ཆགས་ཀྱི་མི་འདུག་འདི་བྱས་ར། ཨ་ནི་ཐ་མ་དྲི་བ་ཐ་མ་ཅིག་ཡོད་ར། དྲི་བ་ཐ་མ་དེ། དྲི་བ་རེ་རེ་རེ་ལན་རྒྱག་ཤོད་ར། ད་ངས་དྲི་བ་མཇུག་བསྡུ་མ་ཟིན་དྲན་ནས་དྲི་བ་མཇུག་བསྡུ་བསམ་བློ་བཏང་བསྡད་བསྡད་པ། དྲི་བ་དངོས་གནས་ག་རེ་བྱ་ཧ་གོ་མ་ཐུབ། ལགས་སོ། དེ་ནས་དང་པོ་དེ་དེ་ཡིན་ས་རེད། སྐབས་གསུམ་པའི་སྐབས་སུ་མཚོན་བྱེད་ཀྱི་ཆོས་དགུ་བསྟན་ཡོད་ར། ཡིན་ཙང་ནས་བྱང་སེམས་འཕགས་པའི་རྒྱུད་ལ་མི་མཐུན་ཕྱོགས་ཀྱི་ཞི་བྱེད་དང་སྲིད་ཞིའི་མཐའ་ལ་གནས་པའི་ཞི་བྱེད། ཨ་ནི་འབྲས་ཡུམ་ལ་རིང་ཞི་བྱེད་དེ་ཚོ་ཡོད་རེད་ཡོད་མ་རེད་ཟེར་བ། བྱང་ཆུབ་སེམས་དཔའི་རྒྱུད་ལ། དེ་ད་ཡོད་མ་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི། མཚོན་བྱེད་ཀྱི་ཆོས་དང་པོ་དྲུག་དེ་གཙོ་བོ་ཉན་རང་གི་གཞི་ཤེས་ལས་ཁྱད་པར་དུ་འཕགས་ཚུལ་བསྟན་རེད་ཟེར་ཞུས་རེད་བ། ཡིན་ན་ཡང་ཁ་ཅིག་གིས་འདི་འདྲ་གསུང་གི་ཡོད་རེད། བྱང་སེམས་འཕགས་པའི་རྒྱུད་ལ་གཉེན་པོ་ཕྱོགས་ཀྱི་གཞི་ཤེས་ཡོད་རེད་མ་གཏོགས་གཞི་ཤེས་མཚན་ཉིད་པ་ཡོད་མ་རེད་ཟེར་དེ་འདྲ་གསུང་མཁན་ཡོད་རེད། ཡིན་ན་ང་ཚོ་རི་བོ་དགེ་ལུགས་པའི་ཆ་བཞག་པ་ཡིན་ན་གཉེན་པོ་ཕྱོགས་ཀྱི་གཞི་ཤེས་དེ་གཞི་ཤེས་མཚན་ཉིད་པ་རེད་གསུང་གི་རེད། གཉེན་པོ་ཕྱོགས་ཀྱི་གཞི་ཤེས་དེ་གཞི་ཤེས་མཚན་ཉིད་པ་ཡིན་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ཡག་ཤོས་མཆོད་བརྗོད་ཁ་ཐུག་ལ། ཉན་ཐོས་བྱེ་བའི་ཚོགས་རྣམས་གང་ཞིག་ཉིད་ཀྱིས་ཉེར་ཞིའི་ཁྲིམས་མཛད་གང་ཡིན་དང་། འགྲོ་ལ་ཕན་པར་བཞེད་རྣམས་ངང་གིས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་བ། བྱང་ཆུབ་སེམས་དཔའི་རྟེན་ཐབས་འབྲས་གསུམ་བཤད་ཡོང་དུས་རྟེན་བྱང་སེམས་འཕགས་པའི་ཐབས་ལམ་ཤེས་ལ་བརྟེན་ནས་འབྲས་བུ་གདུལ་བྱ་རིགས་ཅན་གསུམ་གྱི་དོན་སྒྲུབ་ཡ་དེ་རེད་བ། བྱས་ཙང་གདུལ་བྱ་རིགས་ཅན་གསུམ་གྱི་དོན་སྒྲུབ་སྟངས་དེ། གདུལ་བྱ་རིགས་ཅན་གསུམ་གྱི་ཁམས་དང་མོས་པ། ཨ་ནི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་ཤེས་པས་ཇི་ལྟ་བ་བཞིན་ཤེས་པར་བྱས་ནས་ཨ་ནི་དོན་སྒྲུབ་དགོས་རེད་གསུངས་རེད། ཡིན་ཙང་ནི་མི་རྟག་སོགས་16མངོན་སུམ་རྟོགས་པའི་ཨ་ནི་གཞི་ཤེས་དེ་བྱང་སེམས་འཕགས་པའི་རྒྱུད་ལ་མཚན་ཉིད་པ་ཡོད་རེད་གསུངས་རེད། ངའི་དྲི་བ་གཉིས་པ་དེ་ག་རེ་ལབ་ན་ད་ལྟ་མཆོད་བརྗོད་སྐབས་སུ་རེད་ར། ལགས་སོ་ལགས་སོ། མཆོད་བརྗོད་སྐབས་སུ་རྒན་ལགས་ཀྱིས་ད་ལྟ་ཤོག་གྲངས་266ནང་ལ་ལུང་བསྟན་གནང་འདུག་ལུང་དེ་ད་ཅིག་ཀློག་མི་དགོས་པ་བྱས་ར། ཉན་རང་ལ་མཆོད་ད་ལྟ་ཉན་རང་གི་མཁྱེན་པ་ལ་མཆོད་པ་བརྗོད་པ་དེ་ཉན་རང་མཁྱེན་པ་ཁོ་ན་ལ་གོ་ན་འགྲིག་གི་མ་རེད། ཨ་ནི་དེ་འདྲས་གསུངས་འདུག་ར། ངའི་བསམ་པ་ལ་ཡང་དེ་ཉན་རང་ཁོ་ན་ལ་གོ་ན་ཉན་རང་གི་མཁྱེན་པ་ཁོ་ན་ལ་གོ་ན་མ་འགྲིག་པ་མི་འདུག་ག་ཅི་ལབ་ན། མཆོད་བརྗོད་སྐབས་སུ་ཚིག་རྐང་བཞི་ཡོད་ར། དེ་ཡིག་ཕྲེང་བཞི་ནང་ལ་ནི་ཚིག་རྐང་བཞི་ནང་ལ་ནི་ཚིག་རྐང་རེ་རེ་ལ་མཁྱེན་པ་གསུམ་ཀ་ལ་མཆོད་པ་བརྗོད་ཚར་འདུག་ཨ་ནི་ཡང་བསྐྱར་ནི་ལམ་ཤེས་ལ་བརྗོད་ན་ཨ་ནི་བྱང་ཆུབ་སེམས་དཔའི་མཁྱེན་པ་ལ་མཆོད་པར་བརྗོད་པ་དེ་ནི་ཟློས་སྐྱོན་ཆགས་ཀྱི་འདུག་ཟེར། འདི་ནང་བཞིན་གྱི་ནི་ཚིག་རྐང་ཐ་མ་འདི་ལ་ནི་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ཡུམ་འདི་ལ་ཕྱག་འཚལ་ལོ་ལབ་ནི་སེར་པོ་སེར་རྐྱང་ཉན་ཐོས་ལ་ནི་ཞུས་འདུག་ཨ་ནི་འདི་ཉན་ཐོས་སེལ་དགོས་པའི་དགོས་པ་རྒྱུ་མཚན་མེད་པ་ཆགས་ཀྱི་འདུག་དེ་བྱས་ར། ཨ་ནི་ཐ་མ་འདི་ལ་རྒན་ལགས་ཀྱིས་འདི་ཤོག་གྲངས་265ནང་ལ་ནི་མདོར་ན་ད་ལྟ་འདི་རྒྱན་གྱི་སྡེ་སྣོད། རྒྱན་འདི་ཨ་ནི་ག་རེ་ཐེག་པ་ཆེན་པོའི་གི་ཐུན་མོང་མ་ཡིན་པའི་སྡེ་སྣོད་རེད་ཟེར་ར། ཨ་ནི་འདི་ནང་ལ་བསྟན་པའི་ཨ་ནི་མངོན་རྟོགས་བརྒྱད་འདི་ཡང་ཟེར་ཨ་ནི་ཐེག་པ་ཆེན་པོའི་གདུལ་བྱ་གི་བསྒོམ་བྱའི་གཙོ་བོ་གྱུར་པའི་མངོན་རྟོགས་རེད་ལབ་ནི་དེ་འདྲ་བཤད་གནང་འདུག་ར། རྒན་ལགས་ཀྱིས་འདི་སྙམ་གྱི་འདུག་ལབ་ནི་གསུངས་འདུག་ར་གསལ་པོ། དེ་འདྲའི་གསུང་ཡས་འདི་འཐད་ཀྱི་རེད་པས། ག་ཅི་ལབ་ན་མཆོད་བརྗོད་འདི་ད་གཞུང་གི་མགོ་ལ་ནི་རེད། གཞུང་གི་གཙོ་བོ་རུ་ཆགས་འདུག་ར། འདི་ནང་ལ་ནི་ཐེག་དམན་དང་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཉན་ཐོས་ཀྱི་ད་ནི་མཁྱེན་པ་འདི་ལ་མཆོད་པར་བརྗོད་ཡོད་རེད། དེ་ནང་བཞིན་གྱི་ཨ་ནི། གཞི་ཤེས་མཚན་ཉིད་པ་དེ་ཡང་ཨ་ནི་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་གཞི་ཤེས་བཞག་དགོས་རེད། གཞི་ཤེས་ཀྱི་མཚན་ཉིད་བཞག་དུས་ཡང་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་འཕགས་རྒྱུད་ཀྱི་མཁྱེན་པ་བཞག་དགོས་རེད། ཨ་ནི་ད་ལྟ་རྣམ་པ། སྐབས་བཞི་པ་རྣམ་རྫོགས་སྦྱོར་བའི་སྐབས་སུ་ཡང་རྣམ་པ་27ཡང་ད་ག་རང་བཤད་འགྲོ་དགོས་རེད། བཤད་སྡོད་དུས་སྐབས་སུ་ཚང་མ་སྒང་ལ་བཤད་ཀྱི་བཤད་ཀྱི་ལ་ཨ་ནི་ཐ་མ་དེ་ལ་དེ་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྡེ་སྣོད་རེད། འདི་སྒོམ་ཐེག་ཆེན་གྱི་གདུལ་བྱ་གི་སྒོམ་ག་རེ། ད་བསྒོམ་བྱ་གཙོ་བོ་རེད་ལབ་ན་འདི་འཐད་ཀྱི་རེད་པས་འདི་ཞུ་ཡིན། དེ་ནས་ད། ད་ལྟ་དྲི་བ་དང་པོ་དེ་དེ་མ་རེད། མཆོད་བརྗོད་སྐབས་སུ། མཆོད་བརྗོད་སྐབས་སུ། མཆོད་བརྗོད་སྐབས་སུ་ད་ལྟ་ཉན་རང་གི་གཞི་ཤེས་ཁོ་ན་ལ། ད་ཉན་རང་གི་གཞི་ཤེས་ཁོ་ན་ལ་མཆོད་པ། ཨ་ལས་ད་དེ་ངས་མཆོད་པ་བརྗོད་སྟངས་དེ་བ་བཤད་བྱས་ན་འགྲིག་འགྲོ་གི་རེད། ད་དེ་རེད་བ། མཆོད་བརྗོད་སྐབས་སུ་གཙོ་བོ་ཨ་ནི་ཡུམ་མཁྱེན་པ་གསུམ་ལ་མཆོད་པ་བརྗོད་རེད་བ། མཆོད་པ་བརྗོད་སྟངས་དེ་ག་རེ་ཟེར་ན་སྲས་བཞི་ཡིས་ཨ་ནི་གཞན་དོན་སྒྲུབ་པའི་སྒོ་ནས་ཨ་ནི་ཡོན་ཏན་དེ་བརྗོད་པའི་སྒོ་ནས་ཨ་ནི་མཁྱེན་པ་གསུམ་ལ་མཆོད་པ་བརྗོད་རེད་བ། དེ་ནས་ཐ་མ་དེ་ལ་ཁྱེད་རང་དེ་གསུང་གི་འདུག་བ། ད་ལྟ་དེ་ཡི་རྒྱན་གྱི་བསྟན་བྱའི་གཙོ་བོ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་བཤད་བཞག་ཡིན་ན་ཡང་དེའི་ནང་ལ་ཉན་རང་གི་ལམ་མང་པོ་སླེབས་ཀྱི་འདུག་ཟེར་བ་དེར་མ་རེད། རེད་བ། གཞི་ཤེས་མཚན་ཉིད་པ་དེ་རེད་བ། མ་རེད། ཨ་ནི། དེ་འདྲ། ཉན་རང་ཁོ་རང་གི་མཁྱེན་པ་འདི་ལ་ཁྱད་པར་ཆོས་ཡོད་ས་རེད། ཁ་ཅིག་ན་ཚིག་རྐང་ཐ་མ་འདི་ལ་ཡིན་ཨ་ལས་ལས། རེད་རེད། ད་ཉན་རང་གི་ཐ་མ་འདི་ལ་ཆོས་ཅིག་བརྗོད་དེ་ཡིན་ན་ཡང་སྐབས་དེ་བསྟན་བྱ་གཙོ་བོ་འདི་ལ་བྱང་སེམས་ཀྱི་ལམ་ཁོ་ན་བཤད་བྱས་དེ་ལྟར་འགྲིག་གི་རེད་བ། དེ་སྐབས་དེ་ཉན་རང་གི་ལམ་དངོས་བསྟན་ཤུགས་བསྟན་ལ་མང་པོ་སླེབས་ཆོག་རེད། ཡིན་ན་བསྟན་བྱའི་གཙོ་བོ་གི་དོན་མངོན་པར་རྟོགས་པ་བརྒྱད་དེ་བྱང་ཆུབ་སེམས་དཔའི་ཉམས་སུ་བླང་བྱ་གཙོ་བོ་རེད། འོ་ད་དེ་ཡིན་ས་རེད། འོ་ལགས་སོ། འོ་ལགས་སོ། ད་ནི་ད་འོག་ནས་ངས་དྲི་བ་དེ་གཅིག་དཀྲུགས་ནས་འདི་ལན་ཡིན། མཁན་པོ་ཟླ་བ་ཚེ་རིང་། དྲི་བ་གཅིག་གཅིག་ཡང་བསྐྱར་དུ་གཅིག་གཉིས་བྱས་ནས་རང་མང་པོ་ཞེ་དྲག་མེད་པ་ཅིག་བསྡུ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 ་བྱས་ནས་ད་དུས་ཚོད་མ་རེད། ལགས་སོ། དགེ་བཤེས་ལགས་འདི་ད་ལྟ་དེ་ཐོས་བསམ་རྟོགས་རིགས་ཅེས་པ་དེ་འདྲ་གསུངས་གནང་གི་འདུག་ལ། ད་དེ་བྱས་ཡོད་འདི་ཀོ། ཉན་ཐོས་དང་རང་རྒྱལ་གྱི་རྟོགས་ཡ་ལ་ལྷག་པར་གྱི་སྟོང་ཉིད་ཀྱི་ཐེག་ཆེན་འཕགས་པ་ལ་རྟོགས་ཡ་མེད་རེད། སངས་རྒྱས་འཕགས་པ་ལ་རྟོགས་ཡ་མེད་རེད་ལ། དེ་བྱས་ད་ང་ཚོ་མདོ་བསྟན་བཅོས་མང་པོ་ཅིག་ནང་ལ་ཅིག་ཡོད་ཡ་འདྲ་པོ་ཅིག་གསུངས་བསྡད་ཡོད་རེད། དཔེར་ན་དེ་མྱ་ངན་ལས་འདས་པའི་མདོ་ནང་ལོགས་ལ་བྱང་ཆུབ་སེམས་དཔའ་བྱམས་པ་ཡོད་པ་དང་མེད་པ་དང་ཡོད་པའང་མ་ཡིན་མེད་པའང་མ་ཡིན་པ་གང་ཡིན་པ་དེ་ནི་ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་སྤོང་ནུས་པ་མ་ཡིན་ནོ་ཟེར་དེ་རེད་ལ། དེ་ནས་རྒྱུད་བླ་མ་ནང་ལོགས་ལ་ག་རེ་ཟེར་ན་ཉི་མའི་དཀྱིལ་འཁོར་འོད་འབར་བ་མི་དམིགས་པ་ནི་མཐོང་མ་ཡིན་ཟེར། དེའི་ཁ་ཐུག་ག་རེ་ཟེར་ན་རྒྱུད་བླ་ཐུགས་འགྲེལ་ནང་ལོགས་ལ་མདོ་བསྡུ་ན། དེ་བཞིན་གཤེགས་པའི་སྙིང་པོ་ནི། གང་ཟག་འདི་དག་རྟོགས་ནུས་པ་མ་ཡིན་ཏེ་ཟེར་ལ། གང་ཟག་བཞི་པོ་རྟོགས། རེད་རེད། གང་ཟག་བཞི་པོ་འདི་དག་ལ་མཐོང་བའི་མིག་དང་མི་ལྡན་ཏེ་ཟེར། བཞི་གང་ཞེ་ན། སོ་སོའི་སྐྱེ་བོ་དང་ཉན་ཐོས་དང་རང་སངས་རྒྱས་དང་ཐེག་པ་ཆེན་པོ་ལ་གསར་དུ་ཞུགས་པའི་བྱང་ཆུབ་སེམས་དཔའོ་ཟེར་འདྲ་བོ་དེ་རེད་ལ། དེ་ནས་འཇིག་རྟེན་འདས་དོན་ནང་ལོགས་ལ་སེམས་མ་མེད་པ་མ་གཏོགས་པ། ཁྱོད་ཀྱིས་ཐར་པ་མེད་པར་གསུངས། དེ་ཕྱིར་ཁྱོད་ཀྱི་ཐེག་ཆེན་ལས་དེ་ནི་ཚང་བར་བསྟན་པ་ལགས་ཟེར་ནས་ཐེག་དམན་ལ་མ་བརྟེན་པ་གི་སྟོང་ཉིད་ཀྱི་ཐེག་ཆེན་ལ་བརྟེན་ཡོད་འདྲ་བོ་ཅིག་གསུངས་ཡོད་ས་དེ་འདྲས་ཡོད་རེད་ལ། དེ་ཚོ་ལ་འགྲེལ་བཤད་འདྲ་བོ་ག་རེ་བྱེད་དགོས་ན་ཅིག་གསུངས། ལགས་སོ། ད་ཨ་ནི་ཐེག་པ་གསུམ་གྱི་རྟོགས་རིགས་ལ་མི་འདྲ་བ་ཡོད་རེད་ཡོད་མ་རེད་ཟེར་དེ་གཅིག་རེད་དེ་རེད་བ། ཐེག་པ་གསུམ་ལ་རྟོགས་རིགས་མི་འདྲ་བ་ཡོད་རེད་ཟེར་ད་ང་ཚོ་རི་བོ་དགེ་ལུགས་པས་བྱས་ན། རྟོགས་རིགས་དབུ་མ་ཐལ་འགྱུར་ལུགས་བཞག་བྱས་ན་རྟོགས་རིགས་མི་འདྲ་བ་ཡོད་མ་རེད། དབུ་མ་རང་རྒྱུད་པའི་ལུགས་ལ་རྟོགས་རིགས་མི་འདྲ་བ་ཡོད་རེད། ཐལ་འགྱུར་བཞག་བྱས་ན་རྟོགས་རིགས་མི་འདྲ་བ་ཡོད་མ་རེད། ད་དེ་ཁྱོད་རང་བདེན་པ་རེད། རྟོགས་རིགས་མི་འདྲ། ག་རེ་ཟེར་ན་མདོ་བསྟན་བཅོས་ཚོ་ལ་འགྲེལ་བ་འདྲ་ག་རེ། ཡིན་ན་ཡང་རྟོགས་རིགས་མི་འདྲ་ཡོད་མ་རེད་དེ། ཡིན་ན་ཡང་རྟོགས་ཚུལ་ལ་ཁྱད་པར་ཡོད་རེད་ཟེར། རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་མ་རྟོགས་ཀྱི་ཁྱད་པར་ཡོད་རེད་ཟེར། དེ་ཐུག་ས་དེ་གཙོ་བོ་དེ་ཐུག་ས་དེ་གཙོ་བོ་ག་རེ་ཐུག་ཟེར་ན་ཐོབ་བྱ་ཡོད་རེད་བ། ཐོབ་བྱ་ཨ་ནི་ཆོས་ཆེ་ཆུང་དབང་གིས་ཨ་ནི་དེ་ཐོབ་པ་ལ་བར་ཆད་ལ་ཆེ་ཆུང་འགྲོ་རེད། ཡིན་ཙང་ནི་བར་ཆད་དེ་སྤོང་བྱེད་ཀྱི་ལམ་དེ་ལ་ཡང་ཨ་ནི་རྫོགས་པ་དགོས་མ་དགོས་ཀྱི་ཁྱད་པར་ཅིག་དུས་སུ་སླེབས་ཀྱི་ཡོད་ས་རེད། ལགས་སོ། ད་ལྟ་རྒྱུད་བླ་མ་ཚིག་དེ་དེ་ཐུགས་འགྲེལ་བྱས་ར་ལ་དེ་གི་ག་རེ་ཟེར་ན་སོ་སོའི་སྐྱེ་བོ་ཡང་། དེ་རྟོགས་ཐུབ་པ་མ་ཟད་སོ་སོའི་སྐྱེ་བོ་ལ་རིགས་པའི་རྣམ་གྲངས་མཐའ་ཡས་པ་དེ་ཡོད་ཀྱི་རེད། རེད་རེད། དབུ་མ་ཐལ་འགྱུར་བ་བརྒྱུད་པའི་སོ་སོའི་སྐྱེ་བོ་ལ་རིགས་པའི་རྣམ་གྲངས་མཐའ་ཡས་པ་དེ་ཡོད་ཀྱི་རེད། དེ་ག་རེ་རེད། དེ་ཚིག་དེ་ཁྱོད་རང་ཆ་ཚང་པ་སྐྱོར་ད། ཉི་མའི་དཀྱིལ་འཁོར་འོད་འབར་བ། མི་དམིགས་པ་ནི་མཐོང་བ་ཡིན། ཚིག་ཕྱི་མ་ཡིན་སྐྱོར་ད། དེ་གོང་རང་གཞུང་རྣམས་ཀྱི་དོན་དམ་དེ་དད་པ་ཉིད་ཀྱིས། དེ་ཚིག་གོང་མ་ཞིག་རང་གཞུང་རྣམས་ཀྱི་དོན་དམ་ནི་དད་པ་ ཉིད་ཀྱིས་རྟོགས་བྱ་ཡིན་ཟེར་ཏེ། ཉི་མའི་དཀྱིལ་འཁོར་འོད་འབར་བ་མི་དམིགས་པ་ནི་མཐོང་མ་ཡིན། རྩ་བ་དེ་རེད། ད་དེ་སྐབས་སུ་འགྲེལ་པ་ནང་ལོགས་ལ་ཐུགས་འགྲེལ་ནང་ལོགས་ལ་མདོར་ན་ཟེར་རེད་ལ། འོ། དེ་བཞིན་གཤེགས་པའི་སྙིང་པོ་ནི་ཟེར། དེ་བཞིན་གཤེགས་པའི་སྙིང་པོ་ནི་དེ་ལྟ་ཡི། ག་རེ་ཟེར་མིག་མི་ལྡན་གང་ཟག་བཞི་པོ་འདི་དག་ནི་དེ་བཞིན་གཤེགས་པའི་སྙིང་པོ་མཐོང་བའི་མིག་དང་མི་ལྡན་ཏེ་ཟེར། བཞི་གང་ཞེ་ན། འོ་སོ་སོའི་སྐྱེ་བོ་དང་ཉན་ཐོས་དང་རང་སངས་རྒྱས་དང་ཐེག་པ་ཆེན་པོ་ལ་གསར་དུ་ཞུགས་པའི་བྱང་ཆུབ་སེམས་དཔའ་ རྣམས་སོ། ད་དེ་ཁོས་ཐེག་པ་ཆེན་པོ་དང་འདྲ་གསུངས་མི་འདུག་དྲན་སོང་། ཐེག་པ་ལ་གསར་དུ་ཞུགས་པ་ཟེར། ད་དེ་ང་ཚོ་ཐེག་པ་ཆེན་པོ་ལ་རྒྱག་གི་རེད་བ། ཐེག་པ་ཆེན་པོ་ཚོ་ཡོད་ལ། ད་དེ་ག་རེ་ཟེར་བ་ཟེར་ན་འདི་རེད་བ། རང་གཞུང་རྣམས་ཀྱི་དོན་དམ་དེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན་ལབ་འདུག་བ། བྱས་ཙང་སོ་སོ་སྐྱེ་བོ་དང་ཉན་ཐོས་དང་རང་རྒྱལ་དང་ཐེག་པ་ལ་གསར་དུ་ཞུགས་པ་དེ་ཚོ་རང་སྟོབས་ཀྱིས་རྟོགས་ཀྱི་མ་རེད། འོ་ན་ག་འདྲས་རྟོགས་ཟེར་ན་རང་གཞུང་རྣམས་ཀྱི་དོན་དམ་དེ་དད་པ་ཉིད་ཀྱིས་གཞན་ལ་བརྟེན་ནས་རྟོགས་དགོས་རེད་ཞེས་པའི་དོན་རེད་མ་གཏོགས་སྤྱིར་བཏང་རྩ་བ་ཉིད་ནས་མ་རྟོགས་དོན་མ་རེད། དེ་ངས་རང་ཨ་ནི་དེ་མེད་ད་རང་བཟོ་མེད་ད། ལགས་སོ་ལགས་སོ། དེ་ལས་མཁས་གྲུབ་རིན་པོ་ཆེ་དེ་གསུངས་ཡོད་རེད། འོ་ལགས་སོ། ད་ངས་འདི་ ད་དེ་ཡང་དེ་དོགས་པ་ཏོག་ཙམ་ཅིག་འདུག་ལ། དཔེར་ན་སྔ་རབས་པ་ཡིན་ན་འདི་འདྲ་གསུང་གི་འདུག་ལ། ད་ལྟ་ཤེས་སྒྲིབ་ཀྱི་གཉེན་པོ་ལ་སྤྲོས་བྲལ་རྟོགས་ཀྱི་རེད། སྟོང་ཉིད་མཐའ་དང་པོ་སོགས་ཁེགས་པའི་སྟོང་ཉིད་དེ་གི་ཉོན་སྒྲིབ་ཀྱི་གཉེན་པོ་མ་གཏོགས་བྱུང་གི་མ་རེད་གསུངས་གནང་གི་འདུག་ལ། དེ་བྱས་དུས་ད་མཐའ་དང་པོ་སོགས་ཁེགས་པའི་སྟོང་ཉིད་དེ་གི་ཤེས་སྒྲིབ་ག་རེ་བྱས་ནས་སྤོང་མ་ཐུབ་རེད། ཉན་རང་གི་སྟོང་ཉིད་སྒོམ་ཡ་ཉན་རང་གི་སྟོང་ཉིད་སྒོམ་ཡ་བརྗོད་ར་ལ། དེ་གི་ཤེས་སྒྲིབ་ག་རེ་བྱས་ནས་སྤོང་མ་ཐུབ་པ་རེད། ག་རེ་ཟེར། ཉན་རང་གི་སྟོང་ཉིད་ད་དཔེར་ན་ཚེ་གསུམ་ལ་སོགས་པ་ལ་སྟོང་ཉིད་སྒོམ་ཡོད་རེད། ཨོ་ཤེས་སྒྲིབ་ག་རེ་བྱས་སྤོང་མ་ཐུབ་པ་རེད། གཉེན་པོ་གཅིག་པ། ཤེས་སྒྲིབ། ཤེས་སྒྲིབ་ཀྱི་གཉེན་པོ་ག་རེ་བྱས་མ་འགྲོ་བ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ། ཆོས་ཀྱི་བདག་འཛིན་ཟེར་ན་རེད་དེ་ད་ལྟ་དེ། མ་རེད་མ་རེད་མ་རེད་མ་རེད། ཁྱེད་རང་དེ་སེམས་ལ། དེ་མཁན་པོ་ཁོ་གི་ལ་ཡ་དེ་ར། ཉན་ཐོས་ཀྱི་སྟོང་ཉིད་རྟོགས་བྱ་དེ་གཅིག་པ་རེད་ཟེར། ཡིན་ན་ཡང་ཤེས་སྒྲིབ་སྤང་ཐུབ་མི་འདུག་ག་རེ་བྱས་ནས་རེད་ལ། བྱས་ཙང་ངས་དེ་ཞུས་ཡིན་པ། ངས་གང་ལྟར་ཐོབ་བྱ་ད་ལྟ་སོ་སོ་སོང་བ་ཡིན་ཙང་ནས་ཐོབ་བྱེད་ཀྱི་གེགས་ལ། དེ་ཐོབ་པ་ལ་གེགས་ཆེ་ཆུང་འགྲོ་བ་རེད། གེགས་སོ་སོར་སོང་བ་ནང་བཞིན་གེགས་དེ་སྤོང་བྱེད་ཀྱི་ལམ་དེ་ལ་ཡང་ ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་མ་ཐུབ་སོང་བ་ཡིན་ཙང་ནི་ཤེས་སྒྲིབ་སྤང་དགོས་ཡོད་མ་རེད་ཟེར་བ་ངས་ཞུས་ཚར། དྲི་མེད་ངས་ཀྱི་ལན་ཁ་སྣོན་ཞུས་ཆོག་ཅིག་འདེགས་དེ་བ། ད་རང་ད་རང་། ཉན་རང་གི་སྟོང་ཉིད་མངོན་སུམ་དུ་རྟོགས་པ་རྟོགས་བྱ་སྟོང་ཉིད་ལ་ཕྲ་རགས་མེད་ཀྱང་། རྟོགས་པའི་ཡེ་ཤེས་ལ་དེ་ནས་ཤེས་རབ་རྒྱ་སྐྱེད་མེད་ཅེས་ཀྱི་ཁྱད་པར་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒོམ་སྟངས་དང་ཐོས་བསམ་བྱེད་སྟངས་བྱེད་པ་གཅིག་འགྲོ་གི་རེད། གཉིས་དོན་དེ་ག་རེ་ཟེར་ན། ཤེས་སྒྲིབ་སྤང་བ་ལ་ནུས་པ་མཐུ་ཆེན་འགྲོ་བ་ལ་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་གི་རྒྱབ་རྟེན་དགོས་ཀྱི་རེད་ཟེར་དེ་རེད་དོ། དེ་ཉན་རང་འཕགས་པ་ལ་སྟོང་ཉིད་མངོན་སུམ་རྟོགས་ཀྱང་། ལགས་སོ། ཐབས་ཀྱི་ཆ་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་མེད་ཙང་ཤེས་རབ་དེར་ནུས་པ་ཐོན་དགོས་ཡོད་མ་རེད། སྒྲིབ་པ་སྤོང་ཡ་དེ་མཉམ་གཞག་སྐབས་སུ་རེད། བདེ་བ་ཆེན་པོ་ཡེ་ཤེས་ཀྱི་བསོད་ནམས་ཚོགས་བསགས་ཡ་དེ་རྗེས་ཐོབ་སྐབས་སུ་རེད། ལགས་སོ། དེ་གཙང་མ་ཆགས་སོང་ལགས་སོ། ངས་དེ་མཚན་ཐོ་དེ་ཚོ་ཁ་མར་ལོག་ནས་ཁྱེར་དགོས་རེད་མ། ཁ་ཡར་ལོག་ནས་ངོ་ད་ནི་གཅིག་པ་རེད་འདུག་ཨ། མཐོང་བསྡད་ཀྱི་འདུག་ཉོག་ཉོག་ཅིག་ཡིན་ད། དུས་དུས་སུ་མ་ཤེས་མེད། ད་ལྟ་རྒན་གྱིས་གསུངས་དེ་དེ་གཅིག་པ་གཅིག་རྐྱང་བྱས་ནས་དེ་ལ་ཏོག་ཙམ་སྣོན་པ་རྒྱག་དེ་ལ་ལེགས་བཤད་རྡོ་རྗེ། ཏོག་ཙམ་སྣོན་པ་རྒྱག་ཏོག་ཙམ། ལེགས་བཤད་རྡོ་རྗེ། སྣོན་པ་ཏོག་ཙམ། ལེགས་བཤད་རྡོ་རྗེ། སྣོན་པ་ཏོག་ཙམ་རྒྱག་ན་ཡང་ཟེར་ད། ལེགས་བཤད་རྡོ་རྗེ། ཨོ་ལགས་སོ། ད་དེ་གསལ་པོ་ཆགས་སོང་། དགེ་བཤེས་མཆོག་ལ་འཚམས་འདྲི་ཞུ་ཡ་དང་། ངས་ཞུ་ཡ་དེ་དེ་རེད་ལ། ད་ལྟ་གཉེན་པོ་གཞི་ཤེས་ཞུ་འདུག་བ་ལ། ད་ལྟ་གཉེན་པོ་གཞི་ཤེས་དེ། ད་ལྟ་ཤེས་པའི་གི་སྲིད་ལ་གནས་ཀྱི་ཡོད་མ་རེད། སྙིང་རྗེ་གི་མྱང་འདས་ལ་གནས་ཀྱི་ཡོད་མ་རེད། དེ་ཉིད་སྲིད་ཞི་བདེན་མེད་དུ་རྟོགས་པའི་སྟོབས་ཀྱིས། དོན་དམ་གྱི་མཐའ་ལ་གནས་ཀྱི་མ་རེད་གསུངས་འདུག་བ། དོན་དམ་ལ་ལྟོས་པའི་གི་སྲིད་པའི་མཐའ་ལ། དོན་དམ་གྱི་སྲིད་པའི་མཐའ་ཟེར་དེ་ད་ལྟ་དགེ་བཤེས་ཀྱིས་གསུངས་ཡོང་དེ། སྲིད་པ་བདེན་གྲུབ་དང་མྱང་འདས་བདེན་གྲུབ་ལ་སྦྱར་ཡོང་གི་འདུག་བ་ལ། ད་ལྟ་འདི་གཉེན་པོ་གཞི་ཤེས་འདི་དུས་གསུམ་གྱི་སྒོ་ནས་བསྟན་པ་དེ། ད་ལྟ་མི་མཐུན་ཕྱོགས་ཀྱི་གཞི་ཤེས་ལས་ཁྱད་པར་དུ་འཕགས་པ་བསྟན་པ་རེད་པས་ཟེར། དུས་གསུམ་གྱི་སྒོ་ནས། རེད་དམ་མ་རེད་ཟེར་ཏེ། རེད། ཡིན་སོང་བ་ཡིན་ན་དུས་གསུམ་གྱི་སྒོ་ནས་རང་ཁྱད་པར་དུ་འཕགས་པའི་སྒོ་ནས་སྟོན་དགོས་ཡ་ཞིག་མི་འདུག་ཟེར། མི་མཐུན་ཕྱོགས་ཀྱི་གཞི་ཤེས་ལ་ཡང་ཨ་ནི་སྲིད་པ་ལ་མི་གནས་པ་དང་དོན་དམ་གྱི་སྲིད་པའི་མཐའ་ལ་མི་གནས་པ་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་ལ་ཡང་འདུག་ཨ་ཟེར། འདི་གཉིས་ཁོ་ལ་ཡོད་འདི། ད་དུས་གསུམ་གྱི་སྒོ་ནས་ཁོ་ཁྱད་པར་དུ་འཕགས་པ་བསྟན་ཡོང་འདི་ཕར་ཕྱོགས་ལ་མེད་པ་ཅིག་ཚུར་ལ་ཡོད་པ་ཅིག་སྒོ་ནས་བསྟན་དགོས་ཡོད་རེད་བ་ལ། དེ་བསྟན་དགོས་པའི་རྒྱུ་མཚན་ག་རེ་ན། ད་ཁྱེད་དྲི་བ་འདི་ཁ་ཐུག་བཏང་དང་ག་རེ་ཟེར། ཁ་ཐུག་བཏང་དེ་རེད་ད། གཉེན་པོ་གཞི་ཤེས་ལ། གཉེན་པོ་གཞི་ཤེས་ལ། ཤེས་པའི་སྲིད་ལ་མི་གནས་པ་དང་སྙིང་རྗེ་གི་མྱང་འདས་ལ་མི་གནས་པ་དང་སྲིད་ཞི་བདེན་མེད་དུ་རྟོགས་པའི་སྟོབས་ཀྱིས། ད་ལྟ་དགེ་བཤེས་ཀྱིས་མ་ཐ་སྙད་སྦྱར་ཡོང་དེ་ད་ལྟ་རེད་རེད། དོན་དམ་གྱི་སྲིད་མཐའ་ལ་མི་གནས་པ་ལ་འདུག་བ། རེད་རེད། དོན་དམ་གྱི་སྲིད་མཐའ་ལ་མི་གནས་པ་ལ་ཡོད་དེ་སྲིད་པ་བདེན་གྲུབ་དང་མྱང་འདས་བདེན་གྲུབ་ལ་སྦྱར་ཡོང་འདུག་བ། རེད་རེད། ད་དུས་གསུམ་གྱི་སྒོ་ནས་ཁྱད་པར་དུ་འཕགས་པ་བསྟན་དགོས་ཡ་མི་འདུག་གཉིས་མི་མཐུན་ཕྱོགས་ཀྱི་གཞི་ཤེས་ལ་ཡང་འདུག་བ། དེ་ག་འདྲ་རེད་བས། དེ་རེད། གཉིས་མི་མཐུན་ཕྱོགས་གཞི་ཤེས་འདུག་ཟེར་ན་ག་ལ་བར། ཤེས་པའི་སྲིད་པ་ལ་མི་གནས་པ་དང་། རེད་བ། སྲིད་མཐའ་ལ་མི་གནས་པ་དེ་ཉན་ཐོས་ལ་ཡོད་རེད། ཡིན་ན་ཞི་མཐའ་ལ་མི་གནས་པ་དེ་ཡོད་མ་རེད། དོན་དམ་གྱི་སྲིད་མཐའ་ལ་མི་གནས་པ་ཉན་ཐོས་ལ་འདུག་བ་ལ། ཡིན་ད་ལྟ་སྐབས་འདི་དངོས་བསྟན་གྱི་ཉན་རང་དེ་ཨ་ནི་དོན་དམ་ལ་ལྟོས་པའི་སྲིད་ཞི་གཉིས་ཀྱི་མཐའ་ལ་གནས་བསྡད་ཡོད་རེད། དེ་གནས་ཀྱི་མི་འདུག་ཟེར། དོན་དམ་གྱི་སྲིད་མཐའ་ལ་གནས་པ་ལ་ཡོད་དེ་དོན་དམ་གྱི་མི་གནས་པའི་སྒྲུབ་བྱེད་ཟེར་དགོས་རེད་བ། དེ་གནས་ཀྱི་མི་འདུག་ཟེར་ཨུ་ཚུགས་མེད་ད། འོ་ལགས་སོ། ངས་སྒྲུབ་བྱེད་འདི་སྐོར་རེད། ད་ལྟ་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་རེད་བ། དོན་དམ་གྱི་སྲིད་མཐའ་ལ་གནས་ཀྱི་མི་འདུག་ཟེར། དོན་དམ་གྱི་སྲིད་མཐའ་ལ་ཡོད་དེ་སྲིད་པ་བདེན་གྲུབ་དང་མྱང་འདས་བདེན་གྲུབ་ལ་སྦྱར་གྱི་འདུག་ཨ། སྲིད་པ་བདེན་གྲུབ་དང་མྱང་འདས་བདེན་གྲུབ་ལ་ཡོད་དེ་གཞི་ཁོ་རང་གྲུབ་ཀྱི་ཡོད་མ་རེད། གཞི་ཁོ་རང་མ་གྲུབ་ཡོད་དེ་གནས་རྟག་པ་ལ་ཐེ་ཚོམ་རེད། ད་དེ་དགོས་སོ། རྟག་པ་ཐེ་ཚོམ་ཟེར་བཞག་པ་རེད། རྟག་པ་ཐེ་ཚོམ་བྱས་ན་འཁོར་བ་དང་མྱང་ད་གཙོ་བོ་དེ་རེད་བ། སྐབས་འདི་དངོས་བསྟན་གྱི་ཉན་རང་དེ་ལ་ག་རེ་དགོས་རེད་ཟེར་ན་མཚན་འཛིན་གྱིས་བཅིངས་པ་ཞིག་དགོས་རེད་བ། ཡིན་ཙང་ནི་འཁོར་བ་དང་མྱང་འདས་གཉིས་ཀ་བདེན་པར་གྲུབ་པ་ཞེན་བསྡད་ཡོད་ཡིན་ཙང་ནི་དེ་གནས་ལ་ན་འགྲིག་གི་རེད། ཨོ་ལགས་སོ། གཅིག་ད་དུང་ མཁན་པོ་གྲགས་པ་སངས་རྒྱས། བསྡུ་བསྡུ་གནང་རོགས་ད། ད་འདི་བག་བན་རང་གི་གནང་ཡིན་ཟེར་ད། དེ་འདྲ་དགེ་བཤེས་ལགས་ཀྱིས་ད་ཅིང་གསལ་བཤད་ཏོག་ཙམ་བྱེད་དགོས་ཡ་ཅེས་གསུངས་སོང་། དེ་ཡང་ངས་ཅིག་ཞུས་བཞག་ཡིན་ད་གོ་སྐབས་བྱས་བྱུང་ན། ཨ་ནི་དེ་འདྲ་ངས་སྔོན་ལ་གསལ་བཤད་འདི། གོ་རམས་པའི་ཤེས་པའི་སྲིད་ལ་མི་གནས་ཤིང་སྙིང་རྗེ་ཞི་ལ་མི་གནས་པ་ཟེར་དེ་འབྲས་ཡུམ་ལ་ཉེ་བ་དང་རིང་བའི་རྒྱུ་མཚན་ཅིག་གསུངས་བཞག་དེའི་སྐབས་ཀྱི་མཚན་འཛིན་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ན་ཅེས་གསུངས་བཞག་བྱས་ཙང་དེ་མཚན་འཛིན་དེ། མངོན་རྟོགས་རྒྱན་གྱི་ནང་ལ་དམིགས་པ་མི་རྟག་ལ་སོགས་པ་རྣམ་པ་མངོན་ཞེན་ལ་སོགས་གོ་ཟེར་ནས་ཉན་ཐོས་ཀྱི་རྣམ་པ་དེ་ཐེག་ཆེན་གྱི་དམིགས་པ་བྱེད་དགོས་པ་རེད། ཉན་ཐོས་ཀྱི་རྣམ་པ་བདེན་བཞི་མི་རྟག་སོགས་16་རྣམ་པར་བྱེད་རྒྱུ་དེ། ཁ་ཟེར་དེ་འདྲ། རྣམ་པར་བྱེད་རྒྱུ་དེ་ཐེག་ཆེན་གྱི་དམིགས་པ་ལ་བཞག་ཐེག་ཆེན་སྒྲོ་འདོགས་གསར་རྙེད་དུ་གྲགས་པ་ཟེར་གོ་ར། ཉན་ཐོས་ཀྱི་རྣམ་པ་དེ་ཐེག་ཆེན་གྱི་དམིགས་པ་ལ་བཞག་ནས་ད་གོ་བདེ་པོ་བྱས་ན་ཉན་ཐོས་ཀྱི་དམིགས་པ་མི་རྟག་ལ་སོགས་16་དེ་ཐེག་ཆེན་གྱི་དམིགས་པའམ་ཡུལ་ལ་བཞག་ནས་ཐེག་ཆེན་གྱི་འཛིན་སྟངས་རྣམ་པ་དེ། མི་རྟག་སོགས་ལ་ཞེན་པ་བཀག་ནས་སྒྲོ་འདོགས་པ་སོ་གཉིས་དང་བྲལ་བའི་ཆ་དེ་ལ་མཚན་འཛིན་མེད་ཟེར་ནས་ཟེར་གོ་རེད། གང་ལྟར་མི་རྟག་སོགས་16་ད་སྐམ་སེ་ཡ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 ། ངའི་གསལ་བཤད་དེ་དེ་མ་རེད་རྒན་ལགས། མ་རེད་མ་རེད། ད་གང་ལྟར་རྗེས་ཐོབ་ཏུ་རྗེས་ཐོབ་ཏུ་མཚན་འཛིན་གྱི་རྐྱེན་ཡིན་ཙང་ནས་རྗེས་ཐོབ་ཀྱི་ཉམས་ལེན་རྒྱུན་ཆད་སྟངས་ཀྱི་འདུག་བ། སྐམ་སེ་ད། ཨོ་དེ་ངས་དེ། ད་ག་རང་ཡོད་ད། ད་ག་རང་ཡོད་ད། མཚན་འཛིན་དེ་ག་བ་རེད་ཟེར་ན་མི་རྟག་སོགས་16་ཞེན་པའི་བློ་དེ་མཚན་འཛིན་རེད། ད་མདོར་བསྡུས་པོ་ཞུས་ན། རེད་དེ་ཐེག་ཆེན་ལ་ཡོད་མ་རེད། དེ་ཡོད་དུས་ཐེག་ཆེན་ལ་དེ་མེད་དུས་སངས་རྒྱས་ཀྱི་ས་ལ་ཉེ་བ་རེད་ཟེར་གོ་རེད། དེ་གཅིག་རེད། དེ་དེ་འདྲ་གསལ་བཤད་ཡིན་ད་ལ། སངས་རྒྱས་ཀྱི་ས་ལ། ཐེག་ཆེན་གྱི་གཉེན་པོ་གཞི་ཤེས་ཆོས་ཅན་སངས་རྒྱས་ལ་ཉེ་བ་ཡིན་ཏེ། མཚན་འཛིན་མི་རྟག་སོགས་16་ལ་མངོན་པར་ཞེན་པའི་བློ་དེ་བཀག་པའི་ཕྱིར་ད་རྡོག་རྡོག་འདི་རེད། འདི་གཅིག་ཡིན། ད་ངས་འདི་གསལ་བཤད་བྱས། ད་དྲི་བ་འདི། གལ་སྲིད་ཁྱེད་ཀྱིས་དེ་འདྲ་གསུང་སྟངས་བྱས་པ་ཡིན་ན་ཡ་གྱལ་དངོས་པོ་བརྒྱད་དོན་70་ཆ་ཚང་གི་ནང་ལ་ཉན་ཐོས་རང་རྒྱུད་པའི་གཞི་ཤེས་ཡོད་པར་གསུངས་སོ། དེ་པཎ་ཆེན་རྗེ་རིན་པོ་ཆེའི་དགོངས་པ་ཡིན་ས་རེད། ད་ཡིན་ན་ནམ་རྒྱུན་ཀུན་འདུས་རོང་སྟོན་ལ་སོགས་པའི་ ཡ་གི་མཆོད་བརྗོད་ཀྱི་སྐབས་ལ་དྲི་བ་གཅིག་རང་ཡིན་ད། མཆོད་བརྗོད་ཀྱི་སྐབས་ལ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་དུ་ཉིད་ཀྱིས་ཉེར་ཞིའི་འཁྲིས་བསལ་ཞེས་པའི་སྐབས་ལ། མཆོད་བརྗོད་ཀྱི་སྐབས་ཀྱི་གཞི་ཤེས་དེ་ཉན་རང་གི་རྒྱུད་ལ་ཡོད་པའི་གཞི་ཤེས་བཞག་དགོས་རེད། དེ་གང་ཡིན་ཟེར་ན་མདོ་ཡི་གླེང་གཞི་དང་སྦྱར་ནས་བྱམས་པ་མགོན་པོས་མཆོད་བརྗོད་བཏང་ཡོད་རེད། མདོ་ཡི་གླེང་གཞིའི་ནང་ལ་གཞི་ཤེས་དེ་ཉན་རང་རང་རྒྱུད་པའི་གཞི་ཤེས་བཞག་ཡོད་རེད། མ་གིའི་དངོས་བསྟན་གྱི་སྐབས་ལ་གཞི་ཤེས་དེ་རྟོགས་རིགས་ཀྱི་གཞི་ཤེས་བཞག་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་སྟོན་པས་འདི་ལས་བཤད་པ་གང་གཞན་གྱིས་མྱོང་བ་མ་ཡིན་ཟེར་དུས་ཙམ་པ། དངོས་གཞིའི་སྐབས་ཀྱི་གཞི་ཤེས་དེ་ཉན་ཐོས་ཀྱི་གཞི་ཤེས་དེ་དང་འདྲ་བ་ཆ་འདྲ་བ་ཞིག་ཐེག་ཆེན་ལ་ཡོད་ཟེར་ནས་རྟོགས་རིགས་ཀྱི་གཞི་ཤེས་ཡོད་རེད་མ་གཏོགས། ཉན་ཐོས་ཀྱི་གཞི་ཤེས་དངོས་ཡོད་ན་ཨ་ནི་སྟོན་པས་འདི་ལས་བཤད་པ་གང་གཞན་གྱིས་མྱོང་བ་མ་ཡིན་ཟེར་དེ་ལ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་གསུང་གི་ཡོད་རེད། འདི་ལ་འོ་ད་ལན་ཅིག་གསུང་རོགས་བྱེད་ཟེར། ལགས་སོ། ད་ང་ཚོ་འདི་ག་དུས་ལ་གཅིག་བྱས་ན་ཡིག་ཆ་གི་ཐོག་མ་པའི་གཞི་བཟང་ཆགས་སྲིད་པ་རེད། མཆོད་བརྗོད་ཀྱི་དངོས་བསྟན་ཙམ་ལ་ད་རང་ཉན་ཐོས་ཀྱི་གཞི་ཤེས་རེད་ཟེར་རེད། དངོས་བསྟན་ཙམ་ལ་ཐེག་དམན་གྱི་གཞི་ཤེས་འཇོག་ཀྱང་། གཞུང་གི་བསྟན་བྱའི་གཙོ་བོ་བྱས་པའི་གཞི་ཤེས་ནི། ཨ་ནི་རྒྱུན་ཆད་བཤད་དེ་བྱས་ཀྱི་ཉམས་སུ་བླང་བྱ་བྱས་པའི་དེའི་ཐོབ་བྱ་བྱས་པའི་གཞི་ཤེས་ཀྱི་བཞག་དགོས་རེད། ཐེག་པ་ཆེན་པོའི་གཉེན་པོ་ཞུགས་ཀྱི་གཞི་ཤེས་བཞག་དགོས་རེད་ཟེར་དེ་གསུངས་ཡོད་རེད་རྒན་ལགས། འོ་ལགས་སོ། ནས་སློབ་མ་བློ་བཟང་ཆོས་གྲགས། རྒན་ལགས་ཨ་ནི་ཐོག་མའི་ཆར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཨ་ནི་དྲི་བ་དེ་ད་ལྟ་དེ་རྒན་གྱིས་དེ། དེ་རྗེས་ལ་ཨ་ནི་སློབ་ཕྲུག་ཚུལ་ཁྲིམས། རྣམ་ཤེས་དང་གསལ་དྲན་གཉིས་ཁར་རྩ་དེ། མཁྱེན་གསུམ་ལ་འཕགས་ཡུལ་གྱི་མངོན་རྟོགས་ཡིན་པས་ཁྱབ་མ་ཁྱབ་དེ་རྣམ་ཤེས་ཀྱི་གསལ་དྲན་གཉིས་ཀྱི་ད་ཁར་རྩ་མཛད་པ་མཐུན་མི་མཐུན་དང་ཨ་ནི་འདོད་པ་འདྲ་མ་འདྲ་དེ་གསུངས་སོང་ར། ཨ་ནི་ང་རང་གི་རྟོག་པ་དེ་ག་རེ་ཡིན་ན་ན། ད་ལྟ་མཆོད་བརྗོད་བསྟོད་ཀྱི་གཞི་ཤེས་དེ་དང་། ཨ་ནི་མཆོད་བརྗོད་བསྟོད་ཀྱི་གཞི་ཤེས་དེ་ཡང་ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་འཁྲིས་དེ་དེའི་གཞི་ཤེས་དེ་དང་། མདོའི་སྐབས་ནས་བསྟན་པའི་ད་ལྟ་དེའི་ཁར་རྩ་རྟེན་སོ་སོ་ལ་ཁར་རྩ། རྟེན་སོ་སོར་ངེས་པ། རྟེན་སོ་སོར་ངེས་པའི་གཞི་ཤེས་ཟེར་དེ་དང་རོ། མཆོད་བརྗོད་བསྟོད་ཀྱི་གཞི་ཤེས་དང་། ཨ་ནི་མདོའི་སྐབས་ནས་བསྟན་པའི་ཨ་ནི་གཞི་ཤེས་དེ་མཉམ་གཞག་རྟེན་འབྱུང་གི་གཞི་ཤེས་ཟེར་དོ། ད་དེ་གི་ཁྱད་པར་དེ་ཨ་ནི་ཡག་པོ་རང་ང་ན་གསལ་བོ་འདྲ་གོ་མ་སོང་ར། དེ་ཅིག་བྱས་ཨ་ནི་ད་ལྟ་དེ་རྟོགས་རིགས་ལ་ཞིག་དོ་གིན། རྟོགས་རིགས་ཟེར་དེ་ཨ་ནི་ད་ཁར་རྩ། བསྒོམ་བྱ་གཙོ་བོ་བྱས་མེད་ལ་ལྟ་གི་ཡོད་ན། རོ། དཔེར་ན་ཉན་ཐོས་ཀྱི་རྟོགས་རིགས་དང་ཐེག་ཆེན་གྱི་རྟོགས་རིགས་ཟེར་ཡ་དེ་ཐེག་ཆེན་གང་ཟག་གི་བསྒོམ་བྱ་གཙོ་བོ་བྱས་མེད་ཅིག་ལ་ལྟ་གི་ཡོད་ན། ད་ལྟ་དེ། ཉན་ཐོས་འཕགས་པའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་གཞི་ཤེས་ཅིག་ཡོད་ར་ཡིན། དེ་ཡོད་རེད་ཡོད་མ་རེད། གལ་སྲིད་དེ་ཡོད་ཡིན་ན་དེ་ཨ་ནི་སྟོང་ཉིད་དེ་ཐེག་ཆེན་གྱི་བསྒོམ་བྱ་གཙོ་བོ་ཆགས་ཡོད་ར། རེད་རེད། དེ་གཞི་ཤེས་དེ་ཨ་ནི་ཉན་ཐོས་ཀྱི་གཞི་ཤེས་ག་འདྲས་ཆགས་ཀྱི་རེད། འོ་དེ་དྲི་བ་གཉིས་དེ་ཡག་པོ་བྱུང་སོང་། དྲི་བ་དང་པོ་དེ་དེ་ཡིན་པ། ཨ་ནི་མདོ་ཡི་སྐབས་སུ་རྟེན་སོ་སོར་ངེས་པ་དང་མཆོད་བརྗོད་ཀྱི་དངོས་བསྟན་གཞི་ཤེས་གཉིས་ཁྱད་པར་ག་རེ་ཡོད་ཟེར་ཡ་ཅིག་ཡོད་རེད་བ། ད་ངས་དེ་དང་སྦྲགས་ནས་ཁྱོད་རང་དེ་ཞུས་བཞག་ཡིན། ད་ལྟ་རྗེ་རིན་པོ་ཆེའི་དགོངས་པ་དངོས་གནས་དེ་ག་རེ་རེད་ཟེར་ན་མཁྱེན་གསུམ་གྱི་རྟེན་སོ་སོར་མ་ངེས་པ་རེད། ལྷག་པར་དུ་མཁྱེན་པ་དང་པོ་ཉིད་ལ་འཕགས་པའི་མངོན་རྟོགས་ཡོད་རེད། དེ་ཡོད། དེ་རྗེ་རིན་པོ་ཆེའི་དགོངས་པ་ཡིན་པ་དེ་ག་རེ་རེད་ཟེར་ན་རྣམ་བཤད་སྙིང་རྗེ་ནང་ལ་གསལ་པོ་གསལ་རྐྱང་བྱས་ནས་གསུངས་ཡོད་རེད། དེ་རྣམ་བཤད་སྙིང་རྗེ་ནས་གསུངས་ཡོད་པ་ཡིན་ན་རྗེ་རིན་པོ་ཆེའི་དགོངས་པ་ཡིན་པ་ག་འདྲས་སེ་སྒྲུབ་ཐུབ་རེད་ཟེར་ན་གཞན་པ་མི་དགོས་པ་བྱས་རྣམ་བཤད་ཁོ་རང་རང་ནང་ལོགས་ལ། རྒྱུ་མཚན་སྔ་མ་གཉིས་གོ་ལྡོག་ནས་སྨྲས་པ་ནི་གཞུང་འདིའི་དོན་མེད་པ་རྗེ་ཉིད་ཀྱི་ཞལ་ལས་འབྱུང་བ་དང་གསུང་ལས་འབྱུང་ཟེར་ནས་རྣམ་བཤད་ཁོ་རང་ནས་གསལ་པོ་གསལ་རྐྱང་ཡོད་རེད། དེ་ག་རེ་སྒྲུབ་དགོས་ཟེར་ན་རྣམ་བཤད་སྙིང་རྗེ་དེ་རྗེ་རིན་པོ་ཆེས་གསུངས་བཞག་ཡ་དེ་ཟིན་བྲིས་ཡིན་པ་དེ་རྣམ་བཤད་སྙིང་རྗེ་ཁོ་རང་ནང་ཁ་དྲངས་རེད་དྲན་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། གསེར་ཕྲེང་ནང་ལོགས་ལ་རྒྱུ་མཚན་སྔ་མ་གཉིས་ཏག་ཏག་གོ་ལྡོག་རེད། རྒྱུ་མཚན་གོ་ལྡོག་ཟེར་ན་དེ་རེད། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་དངོས་པོ་དང་དངོས་པོ་མེད་པ་དམིགས་པ་གཉིས་ཀྱིས་འཁོར་བ་དང་མྱ་ངན་ལས་འདས་པར་གནས་པ་ཡིན་པར་ཤེས་པར་བྱའོ་ཟེར་བ་རེད། བྱས་ཙང་གསེར་ཕྲེང་ནང་ལོགས་རྟོགས་སྣང་གི་ཚིག་དེ་ཚུར་དྲངས་བྱས་ནས་རྒྱུ་མཚན་སྔ་མ་གཉིས་གོ་ལྡོག་ཡོད་རེད། ཡིན་ན་རྒྱུ་མཚན་སྔ་མ་གཉིས་གོ་ལྡོག་ནས་སྨྲས་པ་ནི་གཞུང་འདིའི་དོན་མེད་པ་དེ་རྗེ་ཉིད་ཀྱི་ཞལ་ལས་གསུངས་གནང་བར་བསམ་པ་ལ་ད་ཕལ་ཆེར་རྣམ་བཤད་དེ་རྗེ་རིན་པོ་ཆེའི་གསུང་གི་ཟིན་བྲིས་ཡིན་པ་དེ་བརྒྱ་ཆ་100་རེད་དྲན་ཡོད། དེ་ནས་དྲི་བ་གཉིས་པ་དེ་ག་རེ་རེད་བ། ད་རྟོགས་རིགས་ཟེར་གྱི་འདུག་བ། འོ་དེ་རེད། རྟོགས་རིགས་ཟེར་ཡ་དེ་སྤྱིར་བཏང་ཐེག་པ་སོ་སོ་ལ་རྟོགས་རིགས་ལ་ཉིད་ཨ་ནི་རྟོགས་རིགས་རེ་ཡོད་རེད། དེ་ཡང་ཐབས་ཀྱི་རྟོགས་རིགས་དང་ཤེས་རབ་ཀྱི་རྟོགས་རིགས་ཡོད་རེད། ཤེས་རབ་ཀྱི་རྟོགས་རིགས་དེ་གཙོ་བོ་དེ་བསྒོམ་བྱ་གཙོ་བོའི་ཆ་ནས་བཞག་རེད། ཡིན་ན་སྟོང་ཉིད་རྟོགས་པའི་གཞི་ཤེས་ཆོས་ཅན་ལབ་ན་སྟོང་ཉིད་རྟོགས་པའི་གཞི་ཤེས་ད་དེའི་རྒྱུད་ལ་ཡོད་ཆོག་རེད། བྱང་སེམས་འཕགས་པའི་རྒྱུད་ལ་ཡོད། བྱང་སེམས་འཕགས་པ་ཟེར་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་ཆོག་རེད། འོ་ལགས། དེའི་སྐོར་རྟོགས་བྱ་ཙམ་ལ་སྟོང་ཉིད་རེད་ཟེར། ཡིན་ན་ཡང་དེའི་བསྒོམ་བྱ་གཙོ་བོ་ཡིན་པ་བསྟན་དགོས་པ་མ་རེད། འོ་ལགས་སོ། འགྲིག་སོང་། སློབ་དཔོན་ཚུལ་ཁྲིམས། དགོས་བྱ། ད་ལྟ་སྟོང་ཉིད་རྟོགས་པའི་གཞི་ཤེས་དེ་གང་ཟག་གི་བདག་མེད་རྟོགས་པའི་ཆ་ནས་ག་རེ་ཟེར་ན་ཨ་ནི་ཉན་ཐོས་ཀྱི་རྟོགས་རིགས་སུ་གནས་པ་བཞག་བཞག་རེད་ཟེར་བ་དེ་དེ་ལབ་དགོས་རེད་མ་གཏོགས་སྐབས་ཐོག་གི་ཡུལ་གཙོ་བོ་དེ་ལ་བསམ་བློ་བཏང་ཡ་ཡིན་ས་མ་རེད། སློབ་དཔོན་ཚུལ་ཁྲིམས། དེའི་རྗེས་ལ་སློབ་གཉེར་བ་བཀྲ་ཤིས་ཆོས་འཛོམས། ལགས་སོ་རྒན། ད་ལྟ་དྲི་བ་བཏང་མཁན་གནད་འགག་ཆེན་པོ་འདུག་ཁོ་རྣམ་གཞག་གི་རྟེན་ཟེར་ཡ་དེ་ག་རེ་ཟེར་དེ་རེད་ཟེར་གོ་བ་རག་གི་མི་འདུག་གསུངས་སོང་། དེ་དངོས་གནས་ཁག་མི་འདུག་གོ་ཁག་པོ་ཡོད་རེད། སྤྱིར་བཏང་གཞི་ཤེས་དང་ལམ་ཤེས་དེ་ཚོ་ཡ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་ཤོག་གསུང་ག་རྟོགས་རིགས་གསུང་ག་ཡིན། རྣམ་གཞག་གི་རྟེན་དེ་ཉན་ཐོས་རེད་ཟེར་དེ་འཁྲུག་ཏུ་ཤེས་འདུག་བ། དེ་ངས་ཁྱེད་རང་དཔེ་བྱས་བཞག་ནས་བཤད་དགོས་རེད་བ། སངས་རྒྱས་འཕགས་པ་རྒྱུད་ལ་རྟོགས་རིགས་མི་རྟག་སོགས་16་རྟོགས་པའི་བློ་དང་བདག་མེད་རྟོགས་པའི་བློ་དང་སྟོང་ཉིད་རྟོགས་པའི་བློ་དང་སྙིང་རྗེ་རྟོགས་པའི་བློ་ཚང་མ་ཡོད་རེད། དཔེར་ན་རྒྱལ་པོའི་བང་མཛོད་ཅིག་ནང་ལ་ཀམ་པུ་ཊར་ཅིག་ཡོད་རེད། ཨ་ནི་བུ་མོ་གི་བཏགས་ཡག་གི་ཨ་ཅེ་རྣ་མཆོག་གི་རྒྱན་ཆ་ཅིག་ཡོད། ཨ་ནི་བུ་གི་འཁྱེར་ཡག་གི་མདུང་འདྲ་ཅིག་ཡོད་པ་ཡིན་ན། ཡིན་རྒྱུ་རྒྱལ་པོའི་བང་མཛོད་ནས་ཡོད་རེད། ཡ་ཡི་གེ་བདག་པོ་རྒྱག་མཁན་གཅིག་ཤོག་ཁྱེར་སོང་ག་རེ་ག་རེ་ཅ་ལག་འདུག་ཟེར་ན་བུ་མོ་དེ་གི་རྣ་རྒྱན་དེ་ངེད་ཀྱི་རེད་ཟེར་གི་རེད། ཀམ་པུ་ཊར་གློག་ཀླད་རྩེ་འཁྱེར་མཁན་དེ་ཀམ་པུ་ཊར་ང་གི་རེད་ཟེར་གི་རེད། ཡིན་ན་ཡོད་རྒྱུ་ཡ་རྒྱལ་པོའི་བང་མཛོད་ཡོད་རེད། ཡིན་ན་མར་ངོས་ལེན་བྱེད་དུས་གང་རྣམ་གཞག་གི་སྟེང་མར་བཞག་དུས་དེ་རེད། ད་ཀམ་པུ་ཊར་དེ་དབྱིན་ཇི་ཤེས་མཁན་ཀམ་པུ་ཊར་རྒྱག་མཁན་དེ་གི་ཅ་ལག་གི་རིགས་ཆགས་དུས་རྣམ་གཞག་སྟེང་ཁོ་གི་རིགས་ཆགས་དུས། ཨ་མཆོག་བཏགས་ཡ་དེ་བུ་མོ་དེ་གི་ཆགས་དུས་ཡོད་ད། ད་མདུང་དེ་ཡང་མི་ཅི་འདྲ་འཛིང་ག་ཚ་པོ་ཅིག་གི་ཁོ་འཁྱེར་དགོས་ར། ཡོད་ཀྱི་བང་མཛོད་ནས་ཡོད་རེད། རྣམ་གཞག་གི་སྟེང་སུ་ད་གི་ངས་དཔེ་བཞག་ན་འགྲིག་གི་གོ་ར། ཨོ་ལགས་སོ། གསལ་པོ་ཆགས། ཡོད་ཀྱི་སངས་རྒྱས་ནས་ཡོད་ཚང་མ་ཡོད། ལགས་སོ། གསལ་པོ་ཆགས་སོང་། སློབ་དཔོན་ཚུལ་ཁྲིམས། དེའི་རྗེས་ལ་བཀྲ་ཤིས་ཆོས་འཛོམས། ལགས་སོ། དགེ་དྲི་མེད་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ལྟ་དགེ་དྲི་མེད་ཀྱི་གསུང་དུ་བྱས་ན་ད་ལྟ་གསེར་ཕྲེང་ནང་གི་མཁྱེན་གསུམ་གྱི་རྣམ་གཞག་དེ་ཨ་ནི་ཉ་ཊཱིཀ་ལ་སོགས་པའི་དགོངས་པ་མ་གཏོགས་རྗེ་རང་ཉིད་ཀྱི་དགོངས་པ་མ་ཡིན་པ་དང་། ལེགས་བཤད་གསེར་ཕྲེང་ལས་རྗེ་ཡི་ལྟ་བའི་ལེགས་བཤད་ཆེན་མོ་ནང་གི་བཤད་པ་དེ་ཚོ་དང་བཤད་མ་ཐུབ་པའི་དེ་ཀ་དེ་གི་གནས་སྟངས་དེ་དཔེ་ཞེ་ན་ཚ་བོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་གསུངས་ཟེར་བ། དེ་བཤད་སོང་ན་ཧ་ལམ་མེད་ན་ད་རྙོག་དྲ་ཆེན་པོ་ཅིག་ལངས་དགོས་པ་རེད། བྱས་ཙང་དེ་མ་བཤད་པ་རེད་ཟེར་དེ་འདྲ་གསུངས་དུས་ད་ངས་བལྟས་ན་དེ་ཡིན་ས་མ་རེད་དྲན་གྱི་འདུག་ག་རེ་ཟེར་ན་ཁོ་རང་གི་རྩ་བའི་བླ་མ་རེད་མདའ་བ་ལ་ཕུལ་བའི་ཤོག་དྲིལ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྗེ་རང་གིས་ངས་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་སྤྲོས་བྲལ་གྱི་ལྟ་བ་འདི་རྩ་འདོན་བྱས་སོང་ན་ནི་གདུལ་བྱ་འདི་ཚོ་གོ་ཐུབ་ཀྱི་མ་རེད་ཟེར། རང་བཞིན་མེད་པའི་ལྟ་བ་རྣམ་གྲངས་པའི་དོན་དམ་འདི་རྩལ་དུ་བཏོན་ནས་བཤད་ཀྱི་ཡིན་ཟེར་ནས་དཔེ་གསལ་ཁ་འདུག་འདིའི་ལུང་འདི་ངས་ཁྱེད་རྣམ་པ་ལ་ཅིག་ཞུ་ཐུབ་པ་ཅིག་རེ་བ་ཡོད། ཁུངས་མེད་ལུང་མེད་ཆགས་འགྲོ་གི་རེད། རེད་མདའ་བ་ལ་རྟོགས་པ་ཕུལ་བའི་ཤོག་དྲིལ་ལས། སོ་སྐྱེ་རྣམས་ཀྱིས་དེ་ཁོ་ན་ཉིད་ཀྱི་ལྟ་བ་ལ་འཇུག་པ་ན། ཐོག་མ་ཉིད་ནས་རྣམ་གྲངས་མིན་པའི་དོན་དམ་སྤྲོས་བྲལ་ལ་འཇུག་མི་ནུས་པས། དེ་ལ་འཇུག་པའི་ཐབས་སུ་ཆོས་རྣམས་རང་བཞིན་མེད་པའི་རྣམ་གྲངས་པའི་དོན་དམ་སྤྲོས་བཅས་ལ་བྱས་ནས་དཔྱད་སྒོམ་གྱིས་ཞུས་པས་མཐར་རྣམ་གྲངས་མིན་པའི་དོན་དམ་མངོན་སུམ་དུ་ཐོབ་པ་སོགས་ནས་རྣམ་པར་མི་རྟོག་པའི་འཕགས་པའི་མཉམ་བཞག་ན། ཁས་ལེན་ཐམས་ཅད་མེད་པའི་རྣམ་གྲངས་མིན་པའི་དོན་དམ་ལ་མཉམ་པར་བཞག་ནས་རྗེས་ཐོབ་ཏུ་གཟུགས་བརྙན་ལྟ་བུའི་རྣམ་གྲངས་པའི་དོན་དམ་འགོག་མེད་དུ་འཆར་བ་ཟེར། དེ་འདྲ་བྱས་ནས་དཔེ་གསལ་ཁ་བྱས་ནས་གསུངས་བཞག་དེ་བྱས་ནས་ཁོ་རྩ་བའི་བླ་མ་ལ་དབུ་སྐོར་ཞུས་ནས་སྐད་ཆ་ཁོ་རང་གི་སེམས་ནང་ཡོད་རྒྱུ་དེ་ཏག་ཏག་ཡར་ཞུ་གི་རེད་མ་གཏོགས་སེམས་ནང་ཡོད་རྒྱུ་བྱས་དེ་ནི་ཏག་ཏག་འགྲོ་གི་མ་རེད་བ། དེ་ག་འདྲ་ཟེར་རེད་གཅིག་བྱས། དེ་ནས་རེད་མདའ་དེ་བློ་རྩོད་རྣམ་གསུམ་ནང་ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་ཤེས་ན་ཞེས་པའི་སྐབས་སུ་གི་ངེས་ཤེས་དེ། ཨ་ནི་བློ་དོན་དུ་རེད་དང་མ་རེད། དེ་གི་འཛིན་སྟངས་ཤེས་དགོས་རེད་གསུངས་འདུག་བ། བྱས་ཙང་བདེན་གྲུབ་ཙམ་གཅིག་པུ་བཀག་གི་ཡོད་ན་དེ་གི་ནི་འཛིན་སྟངས་ཤེས་སྟངས་དེ་ག་འདྲས་སུ་འགྲོ་གི་རེད། ཨོ་འགྲིག་སོང་འགྲིག་སོང་། ལགས་སོ། ད་རྒན་གྱིས་གསུང་ཡ་ཚང་མ་དེ་ང་རང་གི་འདོད་པ་དེ་མ་གསུངས་བཞག་གི་འདུག་བ། ཨ་ནི་གསེར་ཕྲེང་ནང་ལོགས་ལ་རྗེ་བཙུན་རེད་མདའ་ལ་དེ་འདྲ་ཕུལ་ལ་ནི་བདེན་པ་རེད། ཡིན་ན། དེའི་རྣམ་ཐར་ནང་ལོགས་ལ་ཨོ་ད་ཅིག་བསྟོད་པ་དེ་ནང་ལོགས་ཡོད་རེད་ཟེར་རེད་བ། ཤོག་དྲིལ། ཨོ་ཤོག་དྲིལ་ཤོག་དྲིལ་ད་གཅིག་པ་རེད་བ། བྱས་ཙང་ཁོ་རང་རྒན་བཤེས་གཉེན་གྱི་ཐུགས་འདོད་དེ་ཐོན་པ་བྱས་ནས་ཡར་ཕུལ་བཞག་རེད་བ། དེ་མ་དེ། དེ་ཁོ་ཕ་རོལ་པོའི་ཁང་དུ་མོས་པ་ལ་བརྟེན་ནས་ཡར་ཕུལ་བཞག་མ་གཏོགས་རྗེ་ཁོ་རང་རང་ཉིད་ཀྱི་དགོངས་པ་ཡིན་དགོས་ཡ་ཡོད་ས་མ་རེད། ཨོ་ལགས་སོ། བཀྲ་ཤིས་ཆོས་འཛོམས། འདི་ག་རེ་ཟེར་བ་རེད། ངས་དཀྲུག་ངས་མ་འདི་ད་ངས་མཁན་པོ་ལགས་དེ་ལ་ངས་གསལ་བཤད་བྱས་ན་དྲན་སོང་ར། དེ་བས་ང་ཅིག་ཤོད་ཅིག་དང་། མཁན་པོ་ལགས་དེ་ལ་ངས་གསལ་བཤད་ཅིག་ངས་ད་དྲི་བ་གཅིག་ལ་མཇུག་མ་དེ་ལ་དགེ་བཤེས་ལགས་ཕུལ་བཞག་ལགས་སོ། གསལ་བཤད་གནང་ན་བསྡུས་བསྡུས་ཅིག་གནང་རོགས། བསྡུས་བསྡུས་ཡིན། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅིངས་ན་ཟེར་མདོ་དོན་འདི་རེད་མ་རེད་གསུངས་སོ། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅིངས་ན་ཟེར། ངེས་ཤེས་ཟེར་ང་ཚོ་བདེན་པར་འཛིན་བདེན་འཛིན་ཡོད་རོ། ཁོ་ལ་ངེས་ཤེས་ཟེར་མིང་བཏགས་བྱས་རོ། བློ་དོན་མཐུན་མ་རེད། ལགས་སོ། ད་རྒན་གྱི་འཛིན་སྟངས་བདེན་གྲུབ་དེ་ཞིག་པ་ཡིན་ན། ད་ང་ཕུལ་དེ་ལྟར་ལྟ་བའི་བྱེད་པ་རྫོགས་པ་ལ། རྒན་ལགས་འགྲིག་སོང་ཡ། ཨ་ནི་རྒན་ག་བསྡུས་བསྡུས་ཅིག་གནང་། ང་འདི་ངེས་ཤེས་ཀྱི་འཛིན་སྟངས་ཀུན་ཡིན་ཟེར་ཡ་དེ་ངས་ཁ་སང་ཞུ་ཡ་ནང་བཞིན་ཡིན། ངས་འདི་ཡང་ལང་ཚོ་ང་རང་འགྲེལ་པ་བྱས་བྲིས་ཡིན་ན་ནི། འོ་དེ་ནི་ཡང་ངེས་ཤེས་དེ་བློ་དོན་མཐུན་ལ་བཞག་འཕགས་པའི་མཉམ་བཞག་ཡེ་ཤེས་ཀྱི་གཟིགས་ངོ་ལ་བཤད་འོང་དུས་ག་ལ་བློ་གང་གང་གི་དེ་ད་བཀག་ཡོད་རེད། དེ་གཟིགས་ངོ་ལ་ལྟོས་ཏེ་རྒྱག་གི་ཡོད་རེད་བ། ད་ཐོན་གི་མི་ཤེས། ད་ཐོན་ཐོན་གི་མ་རེད་དེ། ཨོ་ལགས། གཅིག་བྱས་ད་ལྟ་ངས་གཅིག་ལབ་ཡ་ད་རེད་མདའ་ལ་ཕུལ་ཡ་དེ། གསུང་ཡ་དེ་ངས་ཀྱི་ང་ནི་ཏིས་འགྲིག་མ་སོང་། ངས་ཟེར་ན་རྗེ་རིན་པོ་ཆེ་ཟེར་དངོས་གནས་རེད། དང་པོ་རྣམ་གྲངས་མིན་གྱི་དོན་དམ་ཐོས་བསམ་སྒོམ་གསུམ་ག་ནི་གཙོ་བོ་བཤད་དགོས་རེད། རྣམ་གྲངས་མ་ཡིན་པའི་དོན་དམ་ཟེར་གི་ད་མཐོན་པོ་མཐོན་པོ་རེད་དེ། ད་ལྟ་རིམ་པས་རིམ་པས་སླེབས་དགོས་ཡ་མ་བྱུང་གི་མིན་གསུང་ཡ་དེ་ད་རང་རེད་ཟེར་གི་ཡོད་ངས། གསུང་བ་ནང་བཞིན། ང་ཚོ་གི་རྣམ་གྲངས་དང་རྣམ་གྲངས་མིན་དོན་དམ་ཟེར་ཡ་དེ་ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ལ་ལྟོས་ཏེ། རྣམ་གྲངས་མ་ཡིན་པའི་དོན་དམ་ཟེར་མཉམ་བཞག་ཡེ་ཤེས་སྤྲོས་བྲལ་ལ་ལྟོས་ཏེ་བཞག་ཨོ་ལགས་སོ། ད་གསལ་པོ་ཆགས་སོང་། ད་ནི་སློབ་གཉེར་བ་ངག་དབང་རྒྱ་མཚོ། ལགས་སོ། རྒན་ལགས། ཞོགས་པ་བདེ་ལེགས་ཞུ་ཡིན། ཨ་ནི་ད་ལྟ་ང་དོགས་པ་རང་ཡིན་ལགས། ད་ལྟ་མཆོད་བརྗོད་སྐབས་སུ་ཨ་ནི་ མཆོད་བརྗོད་སྐབས་སུ་ཐ་མ་དེ་ལ་ཡ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་དེ་ནས་གསུངས་གནང་འདུག་ད། དེ་ཡིན་དུས་ཙང་ནས་ད་གྲུབ་མཐའ་འོག་མ་དེ་ཚོ་འཁོར་ལོ་བར་པ་ཁས་ལེན་གྱི་ཡོད་མ་རེད་བ་ལ། ཁས་མ་ལེན་དུས་ཨ་ནི་ཉན་ཐོས་ལ་སོགས་པ་དེ་ཨ་ནི་སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་ག་འདྲས་བྱས་ནས་འཚལ་གྱི་རེད་དེ། གཅིག་རེད་བ། ཨ་ནི་ད་ལྟ་ངས་བལ་ཡུལ་ལ་རོགས་པ་ཞིག་ཡོད་རེད། ཁོ་ཐད་གཏོང་བརྒྱུད་ནས་བལྟས་བསྡད་ཤག་ཁོ་རང་གི་དྲི་བ་ཞིག་རེད་ཤག་ད་ལྟ་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་ལབ་ཡ་དེ་ཡུམ་དེ་ག་བ་ལ་བཞག་ཡིན་པ། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེ་ལ་བཞག་ཡིན་པ། ཨ་ནི་འདི་ལས་གཞན་པ་ཞིག་བཞག་ཡིན་པ་ལབ་ནས་ཁོ་རང་གི་དྲི་བ་འདི་རེད་ཤག་དྲི་བ་གཉིས་དེ་དེ། ལགས་སོ། ད་དྲི་བ་གཉིས་དེ་ལན་གཅིག་ཐོག་ཞུ་ཆོག་རེད་བ། ད་ལྟ་ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ་དེ་ཉན་ཐོས་ཡ་ཡུམ་བསྟན་བཞག་གི་མ་རེད་ད། ཉན་ཐོས་བྱང་ཆུབ་སེམས་དཔའ་སངས་རྒྱས་རྣམས་ཀྱི་ཡུམ་ཟེར། ཉན་ཐོས་བྱང་ཆུབ་སེམས་དཔའ་བཞག་དེ་དག་གི་ཡུམ་ག་རེ་ཟེར་ན་ཨ་ནི་མཁྱེན་པ་གསུམ་དེ་རེད། ཡིན་ཙང་ནི་དེ་ལ་ཕྱག་འཚལ་ཞེས་པའི་སྐད་ཆ་རེད་མ་གཏོགས་ཉན་ཐོས་ཁོ་རང་ཡ་ཡུམ་ཞིག་ཡིན་ཞེས་པའི་སྐད་ཆ་དེ་ཡིན་ས་མ་རེད། ལགས་སོ། ལགས་སོ། ད་ཡང་འདི་ནང་ནས། ཕྱིར། ད་དཀྲུག་མ་སོང་། ཁ་ཚེ། འདིའི་བར་དེ་ལ་ཡ་གསལ་བཤད་ཅིག་བྱས་ན་ཐུབ་ས་རེད། སློབ་ཕྲུག་ཨོ་རྒྱན་རྡོ་རྗེ། ངས་དེ་ ཅིག་དེ། ཨ་ནི་ད་ཅི་དེ་གསུངས་སོ། གང་ཟག་ཉན་ཐོས་ལ་སྟོང་ཉིད་མངོན་སུམ་རྟོགས་པ་འདུག་ཟེར་རོ། དེ་བདེན་འཛིན་གྱི་གཉེན་པོ་ལ་མ་འགྲོ་བ་ག་རེ་རེད་གསུངས་སོ། དེ་དོགས་པ་དངོས་གནས་ཆེན་པོ་རེད། ཁ་ཡོད་མ་དེ་ངས་དོགས་པ་ངས་སེལ་གྱི་རོ། གང་ཡིན་ཟེར་ན། ཉན་རང་ལ་སྟོང་ཉིད་མངོན་སུམ་རྟོགས་པ་ཡོད་རེད་དེ། ཡིན་ན་ཁོའི་དམིགས་ཡུལ་དང་བསྒྲུབ་བྱ་ཡོད་རེད་བ། ཉན་རང་གཉིས་ཀྱི། གང་ཡིན་ཟེར་ན་དམིགས་ཡུལ་དང་བསྒྲུབ་བྱ་དེ་ག་རེ་ཟེར་ན། རང་དོན་ཞི་བ་རྐྱང་པའི་ཆོག་པ་ཟེར་ཆུང་ཙི་རོ། དེ་མ་རྟོགས་པ་ཡིན་ཙང་གང་ཟག་བདག་འཛིན་ཙམ་སྤང་ཡས་ཀྱི་དང་ཐར་པ་ཙམ་ཐོབ་ཡས་ཀྱི་ཁོའི་དམིགས་ཡུལ་དེ་སོང་བ་རོ། དེ་བྱེད་དུས་ཨ་ནི་ག་ཟེར་ཟེར་ན་བདེན་འཛིན་གྱི་སྤང་བྱའི་གཙོ་བོ་བྱས་ནས་མི་སྤོང་བ་ཆགས་ཡིན་ཙང་བདེན་འཛིན་གཉེན་པོ་ལ་མ་འགྲོ་ཟེར་ན། ཨོ་ལགས་སོ། འགྲིག་སོང་། ལགས་སོ། ད་འདི་ག་རེ་ཨོ་རྒྱན་རྡོ་རྗེ། ཐོག་མ་དེ་ལ་ཡང་གསུང་བཤད་པ་དགེ་བཤེས་དྲི་མེད་མཆོག་ལ་ཡང་འཚམས་འདྲི་ཞུ་ཡ་དང་སྦྲགས། ངའི་དྲི་བ་དེ་ག་རེ་ཡིན་ཟེར་ན་སློབ་གཉེར་བ་ཅིག་གིས་མ་ཤེས་པའི་དྲི་བ་ཅིག་རེད། གང་ལྟར་ད་ང་ཚོ་ད་ད་ཆེན་རྒན་ལགས་གོང་དུ་ཅིག་གསུངས་གནང་སོང་། ཁ་སང་ཡང་མང་པོ་ཅིག་གོ་སོང་། ད་དུང་དེ་ལེགས་བཤད་གསེར་གྱི་ཕྲེང་བ་དེ་མར་དྲན་ཡོང་དུས་ཙང་ནས་དེའི་སྒང་ལ་ཡང་སྔ་རབས་པའི་གི་འདོད་པ་དང་ཨ་ནི་ད་དུང་ད་ག་རེ་ཟེར་རེད། རྗེ་བདག་ཉིད་ཆེན་པོ་རང་ཉིད་ཀྱི་དགོངས་པ་ཟེར་ནས་འདུག་སེ་བྱས་ནས་ཡོང་འགྲོ་གི་འདུག་དེ་ཡིན་དུས་ཙང་ངའི་དགོངས་ད་ག་རེ་ཟེར་བ་རེད། དྲི་བ་དེ་ག་རེ་ཆགས་ཀྱི་འདུག་ཟེར་ལབ་པ་ཡིན་དུས་ཙང་སློབ་སྦྱོང་མ་བྱས་ཡོང་དུས་ཙང་ནས་ད་ང་འདྲ་བོ་ཅིག་ན་རྙིང་པ་འདྲ་བོ་ཅིག་ལ་དཔེ་དགའ་ཡིན་འདྲ་བོ་ཅིག་ཡིན། གང་ཐུབ་ཐུབ་ཅིག་ཡ་ག་རེ་ཟེར་བ་རྙིང་པ་ལ་བསྡད་ཐུབ་པ་ཡིན་ན་འདི་ཁུངས་བཙན་པོ་མེད་འགྲོ་བསམ་བསམ་ཅིག་འདི་ཡོང་གི་འདུག་ཡིན་ན་ཡང་ད་འདི་གི་མ་ཅིག་ག་རེ་ཟེར་བ་རེད། ད་འདུག་ད་གཞི་ཤེས་དང་ལམ་ཤེས་ལ་སོགས་པའི་གི་ དྲི་བ་དེ་བསྡུ་བསྡུ་ཅིག་གནང་རོགས་ཅིག་ཨོ་ལགས་སོ། ད་འདི་མ་དྲན་ཡོང་དུས་ཙང་ནས་གང་ལྟར་ཁ་སང་རྒན་ལགས་གསུངས་པ་ནང་བཞིན་རེད། ཐུབ་པའི་དགོངས་པ་གཅིག་ཏུ་མར་འབབ་དགོས་རེད་ཟེར་ལབ་ཡིན་དུས་ཐུབ་པ་དགོངས་པ་གཅིག་ཏུ་འབྲེལ་བ་ལ་དོན་གཅིག་ཏུ་འབྲེལ་བ་བྱས་ནས་འབབ་དགོས་ཀྱི་རེད་བསམ་གྱི་འདུག་ར་བ། ད་དུང་དེ་ཡིན་དུས་ཙང་དོན་མ་འདྲ་བ་མང་པོ་ཅིག་རེད། ད་ནང་བཞིན་རི་བོ་དགེ་ལྡན་པ་འདྲ་བོ་ཞིག་བསམ་བཏང་པ་ཡིན་ན་ཨ་ནི་ཡིག་ཆ་སོ་སོ་ལ་ཡང་དོན་དག་མ་འདྲ་བ་མ་འདྲ་བ་མཚན་ཉིད་མ་འདྲ་བ་མ་འདྲ་བ་འདྲེན་དགོས་འདུག་ཁྱོད་དྲི་བ་རྡོག་རྡོག་ཅིག་གནང་རོགས་ཅིག་འོ་དེ་ཞུ་ཡིན། ད་ག་ཡིན་དྲི་བ། ལགས་སོ། ད་མ་ལན་བརྗོད་བྱ་འགྲིག་རེད་དེ། ཨ་ནི་ད་དེ་ཁོ་རང་འདི་གསུང་གི་འདུག་བ། ག་ཚིག་གི་ཨ་ནི་གསུང་གཉིས་པ་ལ་ཁུངས་གཏུགས་ཞུས་པ་ཡིན་ན་ཁུངས་གཏུགས་པ་ཡིན་ན་ཚད་ལྡན་ཡོད་རེད། ཨ་ནི་དེ་གསུང་མི་འདྲ་བ་མི་འདྲ་བ་ཨ་ནི་ག་འདྲ་ཟེར་རེད་ཟེར་ཡོད་རེད་བ། ད་དེ་ལྟར་གདུལ་བྱ་སོ་སོའི་ཁམས་དང་མོས་པ་དགོངས་པ་ལེན་སྟངས་ཨ་ནི་ཅིག་ང་ཚོ་གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོ་གོ་ལ་ཡ་ཡོད་རེད་བ། སོ་སོ་སོ་གི་ད་ཅིག་བློ་གི་བག་ཆགས་དང་དེ་ཚོ་དབང་གིས་འདྲ་མི་འདྲ་གོ་བ་ལེན་ཆོག་གི་རེད་བ། ལྷག་པར་དུ་གསེར་ཕྲེང་སྐབས་སུ་སྔ་རབས་པའི་དགོངས་པ་མཛད་དགོས་ཡ་དེ། སྐབས་དེ་དུས་ལྟ་བའི་དཔྱད་པ་མ་རྫོགས་པའི་ཚུལ་མཛད་པའི་སྐབས་ཅིག་རེད་བ། ཕྱིས་སུ་ག་རེ་རེད་ཟེར་ན་ཨ་ནི་རྗེ་ཡི་ཤེས་ཚང་དེ་ཚོ་ལ་དངོས་ཡོད་གནས་ཚུལ་རེད་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཞལ་དངོས་སུ་མཇལ་ནས་ཨ་ནི་དུས་སུ་བྱས་ནས་མར་གསུངས་བཞག་རྒྱུ་ཡིན་ཟེར་དེ་འདྲ་ཡོད་རེད། ཡིན་ཙང་ད་ཁོ་དེ་གདུལ་བྱའི་སྣང་ངོ་ལ་ལྟོས་ན་ཏོག་ཙམ་ཅིག་ཁོ་གོམས་དག་པ་ཆགས་འགྲོ་གི་རེད་བ། མ་གཏོགས་ང་ཚོ་གསུང་གཅིག་པུ་གྱི་རྗེས་སུ་འབྲང་དགོས་ན་ཡང་ད་ག་རེ་ཡིན་ན་ཁོ་ཅིག་བློ་བཟོ་མི་ནས་དབང་གིས་ག་རེ་ཡིན་ན་འགྲོ་ཆོག་རེད་བ། ཡིན་ན་ད་ཅིག་ཨོ་ལགས་སོ། ད་འགྲིག་སོང་། ཐ་མ་དེ་ལ་ད་འདི་ཐ་མ་དྲི་བ་ཐ་མ་ཡིན། དགེ་བཤེས་རིག་འཛིན་རྡོ་རྗེ། ལགས་སོ། ཨ་ནི་དགེ་བཤེས་ལགས་ནས་འཚམས་འདྲི་བྱེད་ཡ་དང་། ད་ལྟ་དེ་ཤོག་གྲངས་བྱེད་ཡ་ཡིན་ན་ཤོག་གྲངས་258། ད་ངས་ད་ལྟ་དེ་ཨ་ནི་ལམ་ཤེས་ཀྱི་རྗེས་སུ་གཞི་ཤེས་འཆད་པའི་རྒྱུ་མཚན་ཅིག་གསུང་གི་འདུག་ཨ། དེའི་སྐབས་དུ་ག་རེ་ཟེར་ཏེ་སྐབས་གཉིས་པ་གི་བསྟན་བྱ་གཙོ་བོ་གྱུར་པའི་ཨ་ནི་ལམ་ཤེས་ཐོབ་པ་མ་རེད། ད་སྐྱེས་བུ་ཆེན་པོ་ལམ་རིམ་གྱིས་བསྡུས་པའི་ལམ་ཤེས་ཐོབ་པ་ལ་སྐབས་གསུམ་པའི་བསྟན་བྱ་གཙོ་བོ་གྱུར་པའི་སྐྱེས་བུ་འབྲིང་དང་ཐུན་མོང་ལམ་རིམ་བསྡུས་པའི་མི་རྟག་སོགས་16་ཐོབ་པ་སྔོན་དུ་འགྲོ་དགོས་རེད་ཟེར་ཡ་དེ། ཨ་ནི་སྤྱིར་བཏང་རྒྱན་གྱི་ཆེད་བྱ་གདུལ་བྱ་དབང་དུ་བྱས་པ་རེད། སྐྱེ་བོའི་ཆ་ནས་དེ་སྔོན་དུ་འགྲོ་དགོས་ལབ་ཀྱི་ཡོད་རེད་དེ། ལགས་སོ། ད་དེ་དེ་རེད་བ། ཨ་ནི་ཐེག་ཆེན་ཡིན་པ་ཡིན་ན་ཡང་སྐྱེས་བུ་གསུམ་གྱི་ལམ་ངེས་པར། ཡིན་ཙང་ནི། སྐྱེས་བུ་ཆེན་པོའི་ལམ་རིམ་གྱིས་བསྡུས་པའི་སྙིང་རྗེ་ཆེན་པོ་བློ་སྦྱོང་བ་ལ་སྔོན་དུ་ཨ་ནི་བདེན་བཞི་མི་རྟག་སོགས་16་ལ་བློ་སྦྱོང་བ་ངེས་པར་དུ་སྔོན་དུ་འགྲོ་དགོས་རེད། སྐྱེས་བུ་འབྲིང་གི་ལམ་རིམ་བསྡུས་པའི། དེ་སྤྱིར་བཏང་བྱས་ན་ང་ཚོ་རྟོགས་དགོས་མི་དགོས་ཟེར་ཏེ་ཁ་ཐུག་ཁོ་རང་ཧ་གོ་མ་ཟེར། དེ་ད་དངོས་གནས་ཉམས་ལེན་བྱེད་མཁན་གྱི་ངོས་ནས་ཕར་བསམ་བློ་མ་བཏང་ན་དེ་ག་ཚོད་ཚོད་དཔག་བྱས་ན་འོང་ས་མ་རེད། ཐོག་མར་སྡུག་བསྔལ་ལ་བསམ་བློ་གཏོང་དུས་སྡུག་བསྔལ་ལ་ཡིད་འབྱུང་འདོད་ཀྱི་བློ་ཤུགས་དྲག་པོ་ཅིག་མ་སྐྱེས་ན་སྡུག་བསྔལ་དེ་ལས་ཐར་འདོད་སུས་འཚོལ་གྱི་རེད། འཚོལ་གྱི་མ་རེད་བ། ང་ཚོ་དགའ་སྤྲོ་ཞིག་བྱས་བསྡད་བསྡད་རེད་བ། ཁོག་ལ་ཆགས་བྱས་ནས། བྱས་ཙང་དེའི་རྣམ་པ་བསམ་བློ་བཏང་སྟངས་དེ་ཁོ། ད་ལྟ་ང་ཚོ་ལབ་ཀྱི་རེད་བ། ཅིག་ན་ཚ་མེད་ལུས་པོ་ཐང་ཐང་ཡོད་སྐབས་སུ་ང་བདེ་ཐང་ཡིན་ང་སྐྱིད་པོ་ཡོད་ལབ་ཀྱི་རེད་བ། དེ་སྐད་ཆ་མ་ཡིན་པ་བྱས། ཁོ་ཡིད་བརྟན་མེད་པ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་པ། དེ་ཡང་དཔེ་ལས་ཉོན་གྱི་སྟབས་ཀྱིས་འགྱུར་བ་འགྲོ་གི་ཡོད་པ་དེ་འདྲའི་བསམ་བློ་ཤུགས་དྲག་པོ་ཅིག་བཏང་ནས་སྡུག་བསྔལ་ལ་ཨ་ནི་ཡིད་འབྱུང་གི་བློ་ཅིག་སྐྱེ་མ་ཐུབ་བར་དུ། ཨ་ནི་ང་ཚོ་ཅིག་སྙིང་རྗེ་ཆེན་པོ་ཟེར་ཡ་ད་དེ་རྗེས་མ་རྗེས་མ་སྐད་ཆ་དེ་ཚོ་ད་ཡོད་ཡིན་ས་མ་རེད། ལྷག་པར་དུ་ང་ཚོ་གི་སྟོང་ཉིད་རྟོགས་ལ་དེ་ཁ་ཐུག་ཁོ་རང་གི་དཔེ་སྟོང་ཉིད་སྒོམ་ཡིན་ལབ་བཞག་གི་འདུག་ཨ། དེ་ད་ག་ཚོད་ཚན་རིག་པའི་ཚོད་ལྟ་བྱེད་ཡ་ཚོད་དེ་ཡིན་ས་རེད་མ་གཏོགས། སྙིང་ཐག་པ་ནས་ངས་སྟོང་ཉིད་རྟོགས་དགོས་འདུག་རེད་བ། ང་སྡུག་བསྔལ་འདི་ལས་ཨ་ནི་བྲལ་དགོས་ཀྱི་འདུག་མ་བྲལ་ན་འགྲིག་གི་མི་འདུག་དེ་བྲལ་ཡ་གི་ཐབས་གཅིག་པུ་དེ། ཨ་ནི་སྟོང་ཉིད་རྟོགས་པ་རང་རེད་འདུག་བསམ་བསམ་གྱི་བློ་ཕར་ཕུ་དེ་བྱས་འཇོག་རེད་བ། དེ་སྔ་ཕྱི་མི་རྟག་པ་དང་སྡུག་བསྔལ་བ་དེ་ཚོ་བསམ་བློ་ནི་མགོ་དེ་ནས་བཙུགས་དགོས་ཡིན་ས་རེད་མ་གཏོགས་དེ་ཚོ་ཏོག་ཙམ་རགས་པ་འདྲ་ཞིག་ཕར་བཞག་ཁ་ཐུག་ཁོ་རང་ཡག་ཅིག་འབྲས་བུ་ཐོད་རྒལ་བ་སྟོང་ཉིད་སྒོམ་ཡིན་ཟེར་ད་དུས་ཚོད་ཤེས་བྱའི་ཁར་ནུས་ཤུགས་དེ་ནས་སླེབས་ཀྱི་འདུག་ང་ཧ་ལམ་ལ་སྟོང་ཉིད་རྟོགས་ཚར་ཡིན་ཟེར་གྱི་སོང་དེ་ལྟ་ཡིན་ཡང་ཁོ་རང་ཡོད་ས་མ་རེད། ཤེས་བྱ་ཁོ་རང་ཡིན་ས་མ་རེད། ཨོ་ལགས་སོ། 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 ད་དུས་ཚོད་ཚང་སོང་། ནི་ད་ལྟ་དགེ་བཤེས་ལྷ་རམས་པ་བསྟན་འཛིན་དྲི་མེད་མཆོག་གིས་ནི་འདི་མ་གསལ་བཤད་གནང་ཡ་རེད། ཁོ་ལམ་རིམ་དང་སྦྱར་ནས་གཞུང་གི་ཁོག་གཞུང་དང་སྦྱར་ནས་གསལ་བཤད་གནང་ཡ་རེད། ནི་དྲི་ལན་གནང་ཡ་རེད། དེ་ནང་བཞིན་ད་གླེང་སློང་བྱེད་མཁན་གཙོས་པའི་ནི་དྲི་བ་གནང་མཁན་རྣམ་པས་ཧ་ལས་པ་དྲི་བ་ཡག་པོ་གནང་སོང་། དེ་ང་རང་གི་ཡང་སྐར་མ་གཅིག་གཉིས་ཅིག་ལ་གསལ་བཤད་འདྲ་བོ་ཟེར་ག་རེ་དེ་མ་བསམ་ཚུལ་ཅིག་ཞུ་ཡ་བསམ་སོང་། དེ་ཡིན་ན་ཡང་ད་དུས་ཚོད་བྱུང་མ་སོང་། དེ་ཅིག་དེ་ང་ཚོ་ད་ཕྱི་དང་དུས་ཚོད་ཅིག་གཏན་འབེབས་ཅིག་བྱས་ཏེ་ཏག་ཏག་འགྲོ་དགོས་ཡ་དཔེ་གལ་ཆེན་པོ་ཅིག་རེད། འོ་དེ་ཅིག་དེ་ད་ད་ལྟ་ཉིན་བཞི་པའི་ཚོགས་ཐུན་བཞི་པ་དེ་མཇུག་བསྡུ་བ་ཡིན།